མཁྱེན་སོང་ངས། འོ་ད་དེ། གཉིས་ཀ་ཡོད་རེད། བྱས་ཙང་འོ་ན་ཁུ་ཁྲག་གཉིས་ལ་ཕ་མའི་སེམས་ཁམས་ནུས་པ་ཐོན་གྱི་རེད་མ་རེད་ཟེར་ན། རེད། ཁུ་ཁྲག་གི་འབྱུང་བའི་ནུས་པ་ཅིག་ལ་རེད་མ་རེད། འབྱུང་བ་སོ་སོ་བའི་ཤའམ་མིག་གི་ནུས་པ་ཅིག་སྟོན་ཡོང་གི་ཡོད་རེད། རེད་པ། བྱས་ཙང་རང་གི་སེམས་ལས་དབང་པོའི་རྣམ་ཤེས་བྱུང་ཟེར་དུས་ཙམ་ན། ཁོ་རང་རང་གི་བསམ་བློ་ཁོ་རའི་རྣམ་ཤེས་ཁོ་རའི་ངོས་ནས་ཀྱང་ཁོ་རའི་ནུས་པ་དེ་ལ་གཞིགས་ཏེ་དབང་པོའི་རྣམ་ཤེས་ཀྱི་ཅིག་སྐྱེ་གི་ཡོད་རེད། རེད་དེ་ཕ་ནང་དུ་ནས་ཡང་འབྱུང་བ་དེ་གི་ནུས་པ་དེ་ལ་བརྟེན་ཏེ་ཡང་དབང་པོའི་རྣམ་ཤེས་ཅིག་སྐྱེ་གི་ཡོད་ཟེར་བ་རེད། བྱས་ཙང་གཉིས་ཀ་ལྟར་དུ་འགྲོ་གི་ཡོད་ས་རེད། གཉིས་ཀ་འགྲོ་གི་ཡོད་ས། བྱས་ཙང་དེ་འདྲས་སོང་ཙང་འོ་དེ་ང་རང་ལ་དེ་ཅིག་དེ་ཡིན་གཅིག་མིན་གཅིག་དེ་ཅིག་དེ་མ་ཆོག་གཉིས་ཀ་ལ་སེམས་ཁམས་ཀྱི་ནུས་པ་ཅིག་ཡོད་ལ་དེ་ཡོད། བྱས་ཙང་འོ་ན་སེམས་ཁམས་དེ་ལ་ཡང་ཁུ་ཁྲག་གི་ཤན་ཞུགས་ཀྱི་རེད་མ་རེད། འབྱུང་བ་ནུས་པ་ཐོན་གྱི་རེད་མ་རེད་ཟེར་ན་ཏན་ཏན་ཐོན་ཚར་རེད། ད་སེམས་དེ་ང་རང་ཚོ་སེམས་ཟེར་གཞུག་གུ་དེ་བྱས་པའི་ང་རང་ཚོ་རྣམ་ཤེས་ཚོགས་དྲུག་གི་ནང་ལོགས་ནས་རེད་པ། ཀུན་གཞིའི་རྣམ་ཤེས་དེ་ཡིད་ཀྱི་རྣམ་པར་ཤེས་པ་རེད་པ། ཡིད་ཀྱི་རྣམ་པར་ཤེས་པ་དེ་དབང་པོའི་རྣམ་ཤེས་དེ་གི་ཡན་ལག་རྣམ་ཤེས་རེད་པ། དེ་གི་ཚུར་གཅིག་སྡུད་བྱེད་མཁན་དེ་རེད་པ། ཡིད་ཀྱི་རྣམ། དེ་དང་ཡན་ལག་རྣམ་པར་ཤེས་པ་དེ་གི་འབྱུང་བ་འདྲ་གྲུབ་ཡོང་གི་ཡོད་རེད་པ། རེད་པ། འབྱུང་བའི་ནུས་པ་དེ། འབྱུང་བའི་ནུས་པ་དེ་གྲུབ་ཡོང་དུས་ཡན་ལག་དེ་གི་དེ་གྲུབ་ཡོང་དུས་ཙང་དེ་དེ་རེད་པ། ང་རང་ཚོ་མི་གཅིག་བྱས་བྱས། བློན་པོའི་ནུས་པ་དེ་གས་རྒྱལ་པོ་ལ་ཡང་ཤུགས་རྐྱེན་ཐེབས་ཐེབས་མི་འདུག་ན། བློན་པོའི་ནུས་པ་དེ་གས་རྒྱལ་པོའི་སྲིད་ཇུས་དང་མཛད་ཕྱོགས་དང་འགྲོ་བ་རྒྱལ་ཇུས་ལ་གཏན་འཁེལ་བྱེད་ཡས་ནང་ལོགས་ལ་ཤུགས་རྐྱེན་ཐེབས་ཤུགས་ཡོད་རེད་པ། དེ་ནང་བཞིན་ང་རང་ཚོ་སེམས་ཁམས་དེ་རེད་པ། དབང་པོའི་རྣམ་ཤེས་དེ་གིས་རྣམ་ཤེས་ཚོར་སྣང་དེ་གིས་ལས་སེམས་ཁམས་འགྱུར་བ་མེད་ན་དེ་ཡོང་གི་མ་རེད། དེ་ནི་བ་དེ་དང་དེ་ཅི་དུ་ཙམ་སེམས་ཁམས་འགྱུར་བ་མེད་པ་བྱེད་དགོས། དེ་དང་དེའི་བར་ལ་འབྲེལ་བ་འདུག་དགོངས་པ་བཞེས། ད་དགོངས་པ་དེ་རྒྱ་ཆེ་ཁྱེད་མ་ཁྱེད་མ་ཁྱེད་མ་འདི་འདུག་ཟེར་ཏེ་གོ་བ་ནས་ནང་ཡག་པོ་བ་རེད། དེ་ཅིའི་ཕྱིར་རང་སོའི་སེམས་ཁམས་ཀྱི་ཁྱད་པར་ཡོད་དང་མེད་འདུག་པ། ད་དེའི་སྐོར་དུ་ཕན་ཚུན་གཤམ་ལ་མ་བྱེད་ཅིག་ལབ་སོང་བ་ཟེར། དེ་མ་བྱས་ན་རླུང་གི་རང་བཞིན་ཅན་ནི་ལུས་བསིལ་ཞིང་བདུད་རྩི་སྨན་ཡིན། རེད་པ། གླུ་དང་དགོད་དང་ཐལ་མོ་མདའ་ལ་དགའ་ཟེར་བྱས་པ། གླུ་དང་དགོད་ལ་ཐལ་མོ་མདའ་ལ་དགའ་ཟེར་རེད། ཨ་ནི་བད་ཀན་དེའི་ནང་ལ་བད་ཀན་རང་བཞིན་དེའི་ནང་ཆ་བཞག་ན། ཞེ་སྡང་འདམ་ཆེན་རང་བཞིན་ངང་རྒྱུད་བཟང་ཞེས་ཡོད་ད། རེད་པ། ཅི་ད་དེ་གའི་ཚང་མ་འབྱུང་བའི་ནུས་པ་རེད་པ། རེད། ད་འོ་ན་བསམ་བློའི་ནུས་པ་ཡོད་རེད་ཡིན་པ་དེ་ཏན་ཏན་རེད། བསམ་བློའི་ནུས་པ་ཡོད་མ་ཟེར་ན་ཡོང་གི་མ་རེད། ང་རང་ཚོ་ཚེ་སྔ་ཕྱི་ཁྱད་མེད་པ་སོང་ཙང་རེད། ད་དེ་ང་རང་ཚོ་ད་ལྟ་གཅིག་གཅིག་ཟེར་གྱི་སུ་རེད་ཅིག་ཡང་དེ་དུ་གང་ག་རེ་ཟེར་ན་བར་དོའི་རྣམ་པར་ཤེས་པ་ཟེར་དེ་ཡོད་རེད་ཡོད་མ་རེད་ཟེར་བ་ག་འདྲ་རེད། གཅིག་བྱས་ད་བར་དོའི་རྣམ་པར་ཤེས་པ་ཟེར་དེ་གནས་ཚུལ་རྩ་བ་ནས་ཁ་ཁ་ཅིག་ཤེས་སོང་ང་། ད་ང་ཚོས་ང་རང་ཚོ་ད་ལྟ་རྩ་བ་དེ་བོད་ཀྱི་གསོ་བ་རིག་པ་དེ་བོད་ཀྱི་གསོ་བ་རིག་པ་དེ་ནང་པ་སངས་རྒྱས་ཀྱི་ཆོས་ལུགས་ལྟ་བུ་གཅིག་ནང་ལོགས་རིག་གནས་སོང་ཙང་དེར་ཏན་ཏན་ནང་པའི་ཆོས་ལུགས་རང་གི་ལྟ་བ་དེ་མ་བསྐྱོད་པ་འདྲ་བོ་ཡོད་རེད་པས། ད་ཅི་ན་དེ་ཚིག་རྒྱུ་དེ་ཅི་དང་ལས་རྒྱུ་འབྲས་ཟེར་ལྟ་བ་དེ་གལ་ཏེ་ཤེས་རེད་པས། ད་ཡིན་ནའི་གསོ་བ་རིག་པ་ཁོ་རའི་ཁ་ནས་བཤད་ན་ཁོ་རའི་ལྟ་བ་གཅིག་དང་ནས་དེ་སོ་སོའི་ནུས་པ་དེ་ཡང་རང་རྐྱ་ཐོན་པའི་ཁ་ནས་སོ་སོའི་ནུས་པ་དེ་བཤད་ཀྱི་ཡོད་རེད་པ། རེད་པ། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ལྟ་བ་ཁོ་རང་དོན་འདྲ་ཅིག་གསུངས་འདུག་པ། རེད་མ་རེད། འཇིག་རྟེན་མི་ཆོས་སྤྱོད་པ་ཡོན་ཏན་ཀུན་གྱི་གཞི་ཟེར་ཅིག་ལབ་རེད་པ། ད་ལྟ་ཨེམ་ཆིའི་ནང་ལ་བཤད་མི་དགོས་ཀྱི་དང་པོ་མཁས་པར་སློབ་ལ་གཉེན་གྱིས་བཅག་ཟེར་བ་ད། ལོ། དང་པོ་མཁས་པར་སློབ་ལ་གཉེན། དང་པོ་མཁས་པར་སློབ་ཟེར་ཏེ་ང་ཡི་ཁ་ནས་བསམ་བཏང་བ་ང་རའི་ནུས་པ་དེ་བསམ་བཏང་བ། ཡིན་ནའི་གཉེན་གྱིས་བཅག་ཟེར་ཏེ་ཁོ་སྤྱི་ཚོགས་བསྟུན་དགོས་པ་མ་བསྟུན་པ་ཐབས་ཤེས་མེད་ལ། མཁས་པ་ཡིན་ནའི་ཁྱེད་རང་རྒྱག་ས་མེད་དུས་ཁོ་བ་གྲངས་ཚང་གཏོང་གི་ཡོད་རེད་པ། དེ་ན་ང་མཁས་པ་ཡོད་དེ་ལྟ་བུའི་ཡིན་གཅིག་མིན་གཅིག་སྤྱི་ཚོགས་བསྟུན་དགོས་ཀྱི་ཡོད་རེད་པ། མ་རེད་པས། བྱས་ཙང་འདི་ང་རང་ཚོ་གནས་པ་དེ་མང་པོ་ཞིག་མང་པོ་གནས་པ་འདུ་ཤེས་ཐ་དད་དེ་ངས་བསམ་གྱི་འཇུག་ནས་ཡོད་རེད་པ། སྤྱི་ཚོགས་ཁོ་རའི་འགྲོ་སྟངས་དེ་གི་དེ་ལ་ཡང་དེ་ཅི་ཡོད་རེད་པ། བྱས་ཙང་འོ་ད་དེའི་ནང་ལ་ང་རང་ཚོ་གི་བྱས་ཙང་དེ་ང་རང་ཚོ་གི་འདི་ལྟར་དཔེ་དེ་དེ་དེ་ལྟར་མིན་པ་བྱས་འབྱུང་བ་གི་རྣམ་པར་ཤེས་པ་གྲུབ་རེད་ཟེར་ན། དེ་ཡོང་གི་མ་རེད། རེད་པས། རེད་པས། ད་འོ་ན་རྣམ་པར་ཤེས་པ་དང་འབྱུང་བ་དང་། དེ་གའི་བར་ལ་ཤུགས་རྐྱེན་ཕན་ཚུན་ཤུགས་རྐྱེན་ཡོད་རེད་ཡོད་མ་རེད་ཟེར་ན་དེ་རྦད་དེ་ཤུགས་རྐྱེན་ཡོད་རེད། ཁོ་དེའི་ནང་གནས་པ་རེད། གནས་པ་དེ་འདུ་ཤེས་ཐག་བཅད་རེད་པ། དེ་མ་ཟད་ཁོར་ཡུག་དེའི་ནང་དེ་རེད། ང་རང་ཚོ་ཕྱི་སྣོད་འཇིག་རྟེན་དེ་གའི་ནང་བཅུད་ཀྱི་སེམས་ཅན་ཆགས་ཚར་ཅིག་ལབ་ཀྱི་ཡོད་རེད་པ། དེ་དང་འོ་དེའི་བཟོ་འདྲ་དེ་འདྲ་ཡང་འདུག་ཟེར་ན་ཡག་པོ་མེད་འགྲོ་བསམ་དེ་འདྲ་རེད། རྒྱུ་ཡན་ལག་ཚོགས་པ་ལས་རྣམ་པར་ཤེས་པ་ཞེས་པ་དེ་དབང་པོའི་ཡུལ་ལས་འདས་པ། འོ་དེ་ད་ག་རེད། ད་གའི་ཤ་སྟག་དུ་མ་དེ་ཉན་མཉམ་དུ་ཞུ་མཁྱེན་སོང་ང་། མཁྱེན་སོང་ང་། དེ་ང་རང་ཚོ་དེ་གནང་དགོས། ད་དེ་ང་རང་ཚོ་དེ་འདྲ་དེ་འདྲ་ཟེར་གྱི་ཡོད་རེད་པ། ལས་མ་འཛོམས་ན་རྣམ་ཤེས་མི་འཇུག་སྟེ་ཟེར་ཅེས་ལབ་པ་རེད་པ། དེ་ཟེར་དུས་ཙམ་ན་རྦད་དེ་ལས་རྒྱུ་འབྲས་ལྟ་བའི་ཁ་ནས་བཤད་རེད་པ། ཚེ་འདི་གཅིག་ལྟ་བའི་ཁ་ནས་བཤད། ཁྱེད་རང་ཚེ་རབས་སྔོན་མ་ནས་ཕ་མ་དེ་ལ་ཡ་སྤུ་གུ་བྱེད་ཡ་ལས་འབྲེལ་ཅིག་བསགས་མེད་ན་དེ་ཆགས་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད་པ། མཁྱེན་སོང་ང་། དེ། ཡིན་ན་ང་ཚོས་གསོ་བ་རིག་པ་ན་གསོ་བ་རིག་པ་སོ་སོ་རང་གི་ལྟ་བ་ཅིག་བཤད་ཀྱི་ཡོད་རེད། རེད་པ། ཁོ་གཉིས་མཉམ་དུ་བྱས་བྱས། ཁྱེད་རང་གཅིག་བཤད། ང་ངས་གཅིག་བཤད་བྱས་ང་གཉིས་འདུག་མཉམ་ལས་བྱས་པ། ངས་ཁྱེད་རང་ཁས་མ་ལེན་མ་བྱས་ཁྱེད་རང་ངས་བྱས། རེད་པས། ང་ཚོ་གསོ་བ་རིག་པ་དེ་རེད་ད། གསོ་བ་རིག་པ་ན་རྦད་དེ་གསོ་བ་རིག་པའི་ལྟ་བ་དེ་རྦད་དེ་བློས་བྱས་བྱས། རེད་པས། རྦད་དེ་ང་རང་ཚོ་ཆོས་ལུགས་ཀྱི་ལྟ་བའི་སྒང་ནས་ཐུན་མོང་གི་རེད་པ། ཐུན་མོང་མ་ཡིན་པའི་ནང་རིག་པའི་ལྟ་བའི་སྒང་ནས་རྦད་དེ། ཕ་གིར་རྦད་དེ་སྦུག་ཁྱིམ་གཅིག་སྦུག་དེ་འདྲས་མེད་པ་བྱས། རེད་པས། ཡང་ཚུར་ནང་དེ་ནས་རྦད་དེ་སོ་སོའི་གི་ཡང་ནུས་པ་ཅིག་ཁྱད་སོ་སོའི་ནུས་པ་ཅིག་གསལ་བཤད་བྱེད་དགོས། ཡིན་ན་དེ་གཉིས་ཕན་ཚུན་བསྟུན་དགོས་ཡ་ཅིག་ཡོད་རེད་པ། ཤུགས་རྒྱག་ཡ་འདི་བཤད་དགོས་ད་ཡོད་རེད། ང་ཚོའི་གཞུང་ལ། ཅི་ད་ངས་ཁ་སང་ད་ལྟ་དེ་ན་ང་ཚོའི་གཞུང་དེ་ལ་གོ་བ་ལེན་དུས་ཙམ་ནས། ཁ་ཐུག་ཁོ་རང་གོ་བ་ལེན་ན་ཡག་པོ་ཡོད་ནས་ཐུབ་མ་རེད་ཟེར་དེ་རེད། སྤྱི་དང་བྱེ་བྲག་ཟེར་ཅིག་གོ་བ་ཡོད་རེད། དངོས་བསྟན་དང་ཤུགས་བསྟན་ཟེར་ཅིག་ཡོད་རེད། དགོས་པ་དང་དགོངས་གཞི་ཟེར་ཅིག་ཡོད་རེད། དེ་བས་དགོངས་གཞི། དེ་ང་ཚོས་དགོངས་གཞི་ཡིན་ན་མ་རྩ་རྒྱུད་མགོ་ནས་མ་གསུང་དུས་ཙམ་ནས། དེ་ག་ས་ང་རང་ཚོ་ད་ལྟ་དེ་བཞི་ཟེར་ཅིག་འཁོར་སྡེ་བཞི་ཟེར་ཅིག་འཁོར་སྡེ་བཞི་གསུང་སྟངས་ཁོ་རང་ང་ཚོས་ཅིག་ཧ་གོ་བ་རེད། འཁོར་སྡེ་བཞི་ཟེར་ན་ངས་ཟེར་ན་དེ་ཁ་ཅིག་གིས་ཟེར་ན་བསྟན་པའི་འཁོར་དེ་སངས་རྒྱས་ཀྱི་བཀའ་གསུངས་ཙམ་པས་དེ་ག་ས་གཡུ་ཐོག་པས་དག་སྣང་འཇུག་པའི་འཁོར་ལ་དེ་ཅེས་གསུངས་པ་རེད་ཟེར་དེ་འདྲ་ཅིག་དེ་ཡོད་རེད་པ། རེད་པས་དེ་རེད། ཅི་ད་ངས་ཟེར་ན་ད་དེ་དགོངས་པ་བཞེས་སྟངས་དེ་ཞིབ་ཅིག་རེད་གསུངས་པ་རེད། རེད་པས། ད་ང་རང་ཚོ་ད་ལྟ་དེ་ཅེས་དེང་སང་རྒྱ་གར་ནང་བཞིན་抽象ཟེར། 抽象性ཟེར། 抽象性ཟེར། ང་རང་ཚོ་ཟེར་ན་སྤྱི་མཚན་ཅན་ཟེར། སྤྱི་མཚན། རེད་པ། དེའི་གསུང་སྟངས། རེད་པས། ང་རང་ཚོ་གིས་ག་རེ་རེད་ཟེར་ན། དངོས་གནས་དེ་ན་གསོ་རིག་གི། རེད་པས་ད། སློབ་གསོའི་ལྟེ་གནས་ཆེན་པོ་ཅིག་བཙུགས་དགོས་བྱུང་ན། ག་རེ་འཛོམས་དགོས་རེད་ཟེར་ན་ཆ་རྐྱེན་དེ། ཆ་རྐྱེན་དེ་ནི་ཚང་མ་ཚུར། རེད་པས། ཁོ་སྤྱི་མཚན་དེ་གི་ཚུར་སྤྱིའི་ཆ་རྐྱེན་དེ། སྤྱི་མཚན་དེ་ནི་ལམ་སང་དགེ་རྒན་གཅིག་དགོས་རེད། སློབ་གྲྭ་གཅིག་དགོས་རེད། ཅི་ཅི་མ་མ་ཁོ་ཁོ་འདུག་མ་གསུང་གི་བྱེད། རེད་པས། དངོས་གནས་དེ་ན་ཁོ་དེ་མིའི་སེམས་ཁམས་དང་ཕི་ནང་རྒྱུད་ལ་བལྟས་བྱས་ཁོ། དེའི་ནང་ལོགས་སྤྱི་མཚན་དེ་གི་ཚང་མ་སྤྱིའི་མཚན་ཉིད་དེ་གི་ཚུར་གཅིག་བསྡུས། རེད་པ། དེ་དུས་དེ་དེ་ཕུན་སུམ་ཚོགས་པ་ལྔ་ཟེར་ཅིག་བསྟན་པ། རེད་པ། དེའི་སྒང་ནས་ང་ཚོས་ནང་རིག་པའི་ལྟ་བའི་སྒང་ནས་འགྲེལ་བཤད་རྒྱག་ཡས་ཡོད་ན་འགྲེལ་བཤད་རྒྱག་ཡས་ཡོད་པ་བཟོས། རེད་པ། དཔེ། དོན་གྱི་སྒང་ནས་བསམ་བློ་བཏང་ན་དངོས་གནས་རེད་ན་ང་རང་ཚོ་གསོ་རིག་སློབ་གསོའི་ལྟེ་གནས་ཡག་པོ་ཞིག་བཙུགས་དགོས་འདུག་དངོས་གནས་དོན་ཆེན་ཡིན་གྱི་མེད། ཕུན་སུམ་ཚོགས་པ་ལྔ་ཟེར་ན་ང་རང་ཚོ་ཅིག་མང་པོ་ཞིག་གཉེན་དང་པོར་སྟོན་པ་ཕུན་སུམ་ཚོགས་པ་ཞེས་གསུངས་འདུག་པ། དེ་སློབ་གྲྭ་ཅིག་བཙུགས་དགོས་དོན་གཉེན་དང་པོར་གཞི་རྩ་རེད་པ། གཞི་རྩ་ནས་ད་ག་ཐག་ལོ། རེད་པ། ད་དགེ་རྒན་དཔུང་ཁག་ཡག་པོ་ཅིག་ཡོད་ཚེ། དེ་ཡོད་ནའི་འགྲིག་གི་མ་རེད། དགེ་རྒན་ཡོད་ནའི་སློབ་གྲྭ་ནང་གཏོང་དགོས་རེད་པ། སློབ་གྲྭ་བཙུགས་ཡས་མེད་དགེ་རྒན་གྱི་ལག་པ་དང་རྒྱུ་རེད་པ། རེད་པ། ད་དེ་གི་ཡོད་པ་ཡིན་ན་ཡང་ཁོར་ཡུག་ཡག་པོ་དེ་ས་ཆ་ཡག་པོ་ཅིག་མེད་ན། རེད་པ། སློབ་གྲྭ་བ་དཔེ་ཅན་སློབ་སྟོན་བྱེད་ས་མེད་པ། རེད་པས། དེ་བྱུང་ན་ཡང་དུས་ཀྱི་ཁོམ་པ་དུས་ཚོད་ཁོམ་པ་ཡག་པོ་ཅིག་མེད་དུས་ཕུན་སུམ་ཚོགས་པ་བྱས་བྱས། དངོས་གནས་དྲང་གནས་དཔེ་དེ། བློ་བདེ་བྱས་བྱས་ང་རང་དུས་ཚོད་བཏང་ནས་བལྟས་ཡ་མེད་འདི་ཡོང་ཡ་མེད། རེད་པས། དེ་ཙང་ངས་ཟེར། དེ་ཙང་དེ། ད་དུས་མ་བསྡད་བྱས་བྱས་ཉིན་གཅིག་ཉན་གི་ཡོད་རེད། ཨོ་དེ་དཔེ་དེ་ནང་ལ་དེ་སངས་རྒྱས་དེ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 ་ད་ཟེར། དེ་བ་དེ་སངས་རྒྱས་ཟེར་ད་དེ་དེ་དེ་གི་དེ། རེད་པས། ད་ཕུན་སུམ་ཚོགས་པ་ནི་ཆུ་བོའི་གནས་སུ་གོ་གནས། རེད་པ། ཨོ་མ་ནི་དེ་ག་ཨ་ནི་པའི་རྡོ་རྗེ་གདན་འདི་དེ་དེ་དེ་འོག་མིན་གྱི་གནས་ཨུ་རྒྱན་གྱི་ད་ཆོས་མེད་དེ་ནི། ཟིང་ཆ་ལུང་པ་གང་བཀོད་བྱས་བྱས། རེད་པས། ད་ནི་གཅིག་བཤད་དེ་ཧང་དུ་བ་ཡོད་མ་རེད། དུ་བ་ཅི་ཅི་ཅི་ཡོད་མ་མ་མ། ད་སྤྲུལ་བཞག་རེད་པས། ད་ཕྱོགས་བཞི་འགྲོ་དེ་ཟེར་ན་ངས་ད་ལྟ་ཕྱོགས་བཞི་རེད། ངས་ཕྱོགས་བཞི་འགྲོ་དེ་གི་ཚང་མ་དེ་རེད། ཕྱོགས་བཞི་གི་རི་བོ་དང་རི་བོའི་རྒྱན་དེ་ལྟར་བསྟན་པ་དེ་གས། གསོ་རིག་སྨན་རྫས་ཀྱི་ཤེས་བྱའི་ཐོག་ལ་ཡང་གོ་གནས་འདི་ལ་རི་ཐང་དཀར་པོ་ཟེར། སྨན་རྫས་ཀྱི་ཤེས་བྱ་ལས་དང་པོ་བ་ཞིག་དེ་ཐིམ་སྟེ་གསོན་ཉམས་ལྡན་གྱི་གསུངས་པ་ལ། སྨན་གྱི་ཤེས་བྱ་ཡོངས་སུ་དག་པར་བ་སྐྱེ་སར་སྐྱེ་ས་དེ་རེད་པ་ཡ། རེད་པ། ནུས་པ་ཚ་ཚིག་ཚིག་གི་རེད་པ་ད་ཡང་། རེད་པས། ནུས་པ་སྲིད་པའི་དང་སྨན་ག་རེ་ས་དེ་མིང་ག་ནས་ག་རེ་ཡོད་རེད། རོའི་ག་ནས་ག་རེ་ཡོད་རེད། སྐྱེ་གནས་ཐོག་ནས་ག་འདྲས་རེད། གྲོང་ཁྱེར་དེའི་ཤར་ཕྱོགས་ན་སི་ཏི་ན་གྲོང་ཁྱེར་དེའི་བྱང་ཕྱོགས་ན་རི་བོ་གངས་ཅན་ཞེས། ཙན་དན་དང་སྤོས་ཕོར་དང་ཨ་ག་ར། ད་སྨན་སིལ་བུ་ཅིག་སྐྱེ་གི་རེད། སྨན་སིལ་བུ་ཅིག་ཅང་སྐྱེ་གི་རེད་གསུངས་འདུག་བ། རེད་མ་རེད། ཨོ་སིལ་བུ་ག་ག་རེ་ཡོད་དམ་ཆེ་ཡ་ཅིག་རེད། ཙན་དན་དང་སྤོས་ཕོར་དང་ཨ་ག་ར། ཨོ་རོ་སིལ་བུ་དེ་ལ་ཡ། སྨན་དེ་ཙན་དན་དང་སྤོས་ཕོར་དེ་ཚོ་ནུས་པ་ག་རེ་ཡོད་རེད་ཟེར། ནུས་པ་བསིལ་བ་ཡོད། རོ་ག་རེ་ཡོད་རེད། རོ་མངར་བ་ཡོད་རེད་གསུངས་འདུག་བ། རེད་བ། ཨོ་འདི་ག་ཐོན་ན་ཟེར། རེད་བ། ད་ཤུགས་ཀྱིས་རོ་བརྒྱད་ནུས་པ་བརྒྱད་ཡོན་ཏན་17་དེ་རྩ་རྒྱུད་ནང་ལ་མཇུག་མའི་སྨན་དེ་རོ་བརྒྱད་ཟེར་དེ་ག་རེ་ཟེར་གི་རེད། ནུས་པ་17་ཟེར་དེ་ག་རེ་ཟེར་གི་རེད། ལྕང་མ་སྤྱོད་རྒྱུད་ནང་ལ་སྨན་གྱི་བཤད་ཐབས་ཆེན་པོ་ཞེ་པོ་དེ་བྲིས་དུས་ཙང་རིག་པའི་གཞུང་ལ་ཨ་མ་དང་བྱ་བ་སྨན་བྲིས་དུས་ཙང་། རྒྱས་བཤད་བརྗོད་རུང་ཐ་སྙད་མིང་། ནུས་པ་རྒྱས་ཞུ་རྗེས་སམ་ཡོན་ཏན་ཆུ་ཚོད། དེ་ནས་འབྲས་བུ་ཁྱོན་མེད་པ། འདི་ནས་ཞུ་རྗེས་གསུམ་གསུམ་མི་ནས་ཞུ་རྗེས་ལྔ་མེད་པ། མི་ནས་རོ་དྲུག་སོང་ཤམ་རོ་བརྒྱད་མེད་པ། རེད་པ། དེ་ཙང་ང་ཚོ་བསམ་བཏང་དེ་ཙང་འདི་འདིར་དང་ད་ངས་སྐད་ཆ་ཞུ་རྗེས་འཕྲོས་འགྲོ་ང་འདིར་འདུག་ཙང་ད་འཁྲུལ་འདུག་ཨང་། དེ་ཙང་ང་རང་གི་དགོས་པ་དང་དགོངས་གཞི་ས་དེ་ཡག་པོ་གོ་ནས་མ་འདུག་འདུག་སྐྱོན་ཆེན་པོ་ཅིག་རེད་པ། ད་དེ་མ་རེད་ཟེར་འདུག་ཟེར་ཅིག་ཨོ་དེ་རྨོངས་དད་རེད། ཏོག་ཙམ་མ་འདུག་ད་ལྟ་འདི་ནང་གཡུག་ཚར་ཚར། འདི་ནང་འདི་ཀྲུང་ཀྲང་སློབ་དེབ་འདི་ནང་ང་དང་པོ་སྐད་ཆ་འདི་འབྲི་རྒྱུ་མི་འདུག་ད། འདི་ཕུན་སུམ་ཚོགས་པ་ང་འདི་ནས་ཁྱོན་ནས་འབྲི་རྒྱུ་མི་འདུག་འདི་ཡག་པོ་ཅི་ཡང་མི་འདུག་ད་འདི་ཕུན་སུམ་ཚོགས་པ་ཁོ་ར་ཕུན་སུམ་ཚོགས་པ་ད་ཕོ་བྲང་སྨན་གྱི་ཕོ་བྲང་འདི་རིང་རྒྱས་བཤད་རྒྱག་རྒྱུ་རེད་ཟེར་རྦད་དེ་རྨོངས་དད་བྱས་རེད། ད་ལྟའི་འདི་ནང་ནས་བྱས་ནས་ཁྱོན་ནས་འབྲི་རྒྱུ་མ་རེད། ང་རང་ཚོ་འདི་ནང་ནས་ཡ། 四象限 ཟེར་བརྗོད་པ་ང་ཚོ་འདི་ན་འོ་དེ་ཡོད་རེད། 科学限 四象限 ཟེར་བྱས་ཨ་ནི་唯物辩证法 ཟེར་ཅིག་ཅིག་བྱས་ཟེར་ཏེ་指导思想 དེ་གི་ཚང་མ་འདི་ན་ལྷུག་ལྷུག་པ་རེད་ཟེར། ད་ཞིབ་ཕྲ་ཉན་མི་བཙུམ་བྱས་ཏེ་འདི་ན་ཡར་ལྷུག་བཞག་ད་འདུག་བསམ་ན་ད་དངོས་གནས་འདི་ན་གཡུག་འདུག་གོ་མ་བརྩེ་དུང་ག་ན་ང་ཚོ་མི་ཚང་མ་གཡུག་འདོད་ཅིག་འདུག་རྩ་རྒྱུད་དེ་ཕུན་སུམ་ཚོགས་པ་ལྔ་ལྡན་དང་མགོ་རྦད་བཅད་དང་གཅིག་པ་གཅིག་རྐྱང་རེད། ཨ་ནི་བོད་ཁོ་རང་མགོ་བཅད་བཅད་མ་རེད། དེ་ཡག་པོ་ཅི་ཡང་ཡོང་ད་ཡིན་ནའི་མིན་འདི་སྲིད་ཆབ་སྲིད་ག་ནས་འདི་ཆོག་མེད་ན་བཟོ་ཡ་ཡོད་མ་ད་ཐབས་ཤེས་མ་དེ་གཡུག་ན་རྒྱུ་རེད་ཟེར་ག་ཅག་ཅག་ཨ་ནི་ད་ད་བ་ང་ནི་འདི་ད་ད་འདི་ན་ད་འདི་ན་མང་པོ་ཁ་ཤས་མང་པོ་གཡུག་ཡོད་བྱམས་འདུག་བ་འདུག་བ་གཡུག་ཡོད་རེད་འདུག་བ་ལོ་མང་པོ་གཡུག་ཡོད་རེད། ད་ཆོས་ལུགས་སྐོར་ན་མངོན་གསལ་དོད་པོ་བྱས་ཅིག་བཤད་རེད་འདི་འདུག་བ་བསྟན་ད་ཡིན་ནའི་ཕུན་སུམ་ཚོགས་པ་ལྔ་ལྡན་ཁྱོན་ཡོད་ད་ངས་འོ་དེ་རེད་ཟེར་གོ་ད་ཕུན་སུམ་ཚོགས་པ་ལྔ་ལྡན་དེ་དེ 抽象性 ཟེར་དེ་རེད། ད་ཉེ་རབས་རྒྱ་གར་ཞིག་མ་ཁྱེད་རང་ཚོ་རྒྱ་གར་ཞིག་མ་抽象性 རེད་མ་རེད། ད་ངས་ཁྱེད་རང་རྣམས་ལ་ངས་ཟེར་འོ་དེ་རེད་མ་རེད། དེ་ཡོད་རེད། 抽象性 ཟེར་རྒྱ་གར་ནང་རེད་བ། ང་ཚོས་ཟེར་ན་སྤྱི་མཚན་ཟེར་ཟེར་གི་རེད་བ། འོ་ད་དེ་རེད། ད་ཟླ་སྒྲ་བསགས་པ་དང་རྩ་ཆེན་གཉིས་ནང་ནང་གི་ཚེ་འདྲ་བ་རླུང་མེ་དེ་ཚོ་ཞུ་ཚུལ་དང་དྭངས་མ་ལས་བྱུང་ཟླ་སྒྲ་བསགས་པ་དང་དྭངས་མ་ལས་བྱུང་ཟེར་དུས་ད་དེ་དེ་མི་འདུག་དེ་ལས་སླ་པོ་རེད། དྭངས་མ་ལས་བྱུང་ཟླ་སྒྲ་བསགས་པ་ཆགས་ཚར་ཡོད་རེད་བ། འདི་དང་ཁྱེད་རང་རྣམས་གཤམ་འདི་འབྲེལ་བ་བྱས་ནས་འགྲིག་གི་རེད། ག་ས་མངལ་ཆགས་འཕོ་བའི་རྒྱུ་ནི་ལྟེ་བ་སྟེ་ཟེར་གྱི་རེད་བ། མངལ་ཆགས་འཕོ་བའི་རྒྱུ་ནི་ལྟེ་བ་སྟེ་ཟེར་གྱི་མེད་པས། འོ་དེའི་སྐོར་དེ་ག་ས། ག་ས་ཞིང་ས་ག་ས་གཅིག་བྱས་ཟེར་གྱི་མེད་པས། ཆུ་ཡུར་དང་ཅི་ཅི་མ་མ་ཁོ་པ་ས་དེ་དང་མཉམ་དུ་ཡར་མར་འདྲེས་བྱས་བྱས་གོ་བ་ཞིག་གནས་མྱོང་དང་དེ་ལས་སླ་པོ་ཡོད་དེ་འདུག་ཨ། འདི་རེད་མ་རེད། འདི་ལས་སླ་པོ་ཡོད། ཅི་ཅི་དེ་ད་ད་ལྟ་ཁྱེད་རང་རྣམ་པ་ད་ལྟ་དེ་དེ། ག་རེ་རེད་ཟེར་ན་ཟླ་མཚན་དེ་བུ་སྣོད་ལ་བསགས་པ་རེད། ཟླ་མཚན་དེ་ཕྱི་ལ་བསགས་པ་རེད་ཟེར་གྱི་ཡོད་རེད་བ། དེ་ད་དུང་ཐེ་ཚོམ་གྱི་ཡོད་ད། ངས་ཟེར་ན་ཟླ་མཚན་དེ་བུ་སྣོད་ལ་བསགས་པ་རེད་ཟེར་གྱི་ཡོད་ད། མཁྱེན་སོང་ང་། ད་ངའི་ལྟ་བ་དེ་རེད། ཟླ་མཚན་དེ་བུ་སྣོད་ལ་བསགས་པ་རེད། རེད་པས། འོ་དེ་རེད། ཡིན་ནའི་དེ་ཡང་ཟླ་མཚན་དེ་བུ་སྣོད་བསམ་སེ་ལ་བསགས་པ་རེད་གསུང་ཡ་ཅིག་ཡོད་རེད་བ། དེ་གསུངས་པ་རེད། འདི་ན་དཔེར་མེ་ཤེལ་དང་དེ་གས། རེད་པས། མི་མངོན་གས་ཟེར་ན་མི་མངོན་གས་དེ་དུང་གསུངས་ན་མེ་ཤེལ་གསུངས་ན་ཤེལ་བསམ་སེ་ལ་བསགས་པའི་ཐག་རེད་གསུངས་པ་རེད། གསུངས་མ་ཟད་ད་དུང་མི་མངོན་གས་ག་རེ་གསུངས་ཡོད་རེད་ཟེར་ན། དེ་ག་ས་མོ་གཤམ་དང་སྦྲུམ་མ་ཕུད་པའི་ཚང་མ་ཟླ་བ་རེ་རེ་བཞིན་ཟླ་མཚན་ཡོད་རེད་ཟེར་གསུངས་པ་རེད། མོ་གཤམ་པ་ཕུད་བཞག་ན། མན་ངག་རྒྱུད་ཀྱི་ལེའུ་ནང་ལ་ཡ། མོ་གཤམ་ཟླ་མཚན་མང་ཞིང་ལྡོག་མི་འགྱུར་ཟེར་བས། རེད་པས། ཟླ་མཚན་ཡོད་པས་མ་ཚད་མང་ཐག་ཆོད་ཡོད་ཟེར་ཞེས་གཞུང་ནང་ལ། ཡིན་ན་ཟླ་མཚན་ཕར་ཕུད་པས་གསུངས། མོ་གཤམ་དང་སྦྲུམ་མ་ཕུད་པའི་གཞན་དག་ཚང་མ་དང་མོ་གཤམ་ཟླ་མཚན་མེད་གསུངས་ལ། མན་ངག་རྒྱུད་ནང་ལ་ནི། མོ་གཤམ་ཟླ་མཚན་མང་ལ་ལྡོག་མི་འགྱུར་ཟེར། ཡོད་པ་མ་ཟད་མང་ཐག་ཆོད་ཡོད། ག་རེ་ཟེར་ལྡོག་འགྱུར་མ་རེད་གསུངས་པས། ཅི་དང་འདི་ཅི་དུས་དང་རྒྱུད་དང་འབྲེལ་བ་ག་གོ་ལ་ཚིག་ད་ལྟ་མ་བསྡད་རེད་ཟེར། ད་རྒྱུད་དང་འདི་ཅི་ནི་འདི་ཡིན་གྱི་མ་རེད། ང་ཚོས་ད་ལྟ་འདུག་ཟེར་གོ་ལ། ཅི་དང་དེ་ན་ཚོད་རུང་ཞེས་མཁྱེན་རོགས་ན། ད་འོ་ན་མེ་ཤེལ་གྱིས་ག་རེ་དགོངས་པ་བཞེས་པ་རེད་ཟེར་ན་དགོངས་པ་བཞེས་སྟངས་ཅིག་འདུག་ཟེར། དགོངས་གཞི་དེ་རེད་པས། ཟླ་མཚན་ཟེར་དེ་དང་ཁམས་དམར་ཟེར་དེ་ཡོད་རེད་པ། རེད་པས། ཁམས་དཀར་དམར་ཟེར་དང་ཟླ་མཚན་ཟེར་དེ་མཉམ་དུ་བཞག་ན་བཞག་ཟེར། ཟླ་མཚན་དང་ཁམས་དཀར་དམར་དེ་མཉམ་དུ་བཞག་ཚར་ན་ཁམས་དཀར་དམར་བསམ་སེ་རེད་པ། བསམ་སེ་ཁུ་བ་དཀར་དམར་ཟེར་བའི་སྣོད་ཡིན་ཟེར་དུས་དེ་ནས་བསམ་སེ་མ་གསུངས་པ་དཀོན་མཆོག་ཡོང་གི་མ་རེད། ད་དེ་གསུང་དགོས་ཆེ་དེ་མ་གསུངས་པ་ད་ཅི་ཁུར་ཡོང་མ་རེད། ཁྱེད་སོང་ཨ། ཅི་ཙང་འོ་དེ་ནས་འཁྲུལ་པ་རེད་ཟེར་ཡོད། ད་ཁྱོད་གཞུང་གི་གསུང་ཡ་དེ་དྭངས་མ་ལས་བྱུང་ཟླ་མཚན་དེ་ག་ནས་ཡོང་བ་རེད་ཟེར་ན། ཁམས་དམར་དེ་ནས་ཡོང་བ་རེད་གསུངས། ད་ཡོང་ཡས་དེ། ཅི་ཙང་བུད་མེད་ཁམས་དམར་བསགས་ཡ་དགོས་ཡ་ཚད་གཞི་དེ་མ་སླེབས་བར་དུ་ཟླ་མཚན་བསགས་ཐུབ་མ་རེད། ད་ཁྱེད་སོང་ཨ། སྐྱེས་པ་ལ་ཁུ་བ་བསགས་རེད་བ། སྤུ་སྐྱེས་དང་ཁུ་བ་ཁུ་བ་ཡོད་མ་རེད་བ། འོ། ད་ཡོངས་རྫོགས་སྨིན་བྱས་བྱས་སོ་སོ་རང་ཉིད་ཀྱི་ལུས་ཟུངས་དང་ལུས་ས་སྨིན་ཡོང་དུས་ཙང་། ཨ་ནི་ཁ་མར་འབབ་ཡས་དུས་ཚོད་དེ་སླེབས་དང་ཁ་མར་འབབ་ཡས་ཤུགས་དེ་སླེབས་དང་། དེའི་རྒྱུ་ཆ་དེ་ལ་བརྟེན་བྱས་སོན་རྩ་དེ་ལ་བརྟེན་བྱས་རེད་པས། རེད་པ། དེའི་བརྡ་དེ་ལ་བརྟེན་བྱས་ཨ་ནི་བུ་སྣོད་ནང་ཟླ་མཚན་བསགས་ཡས་དུས་ཚོད་དེ་སླེབས་རེད། ཤེས་སོང་ང་། བྱས་ཙང་ཟླ་མཚན་དང་ཁ་མར་དེ་ཁ་ཁ་རེད་ཟེར། ཁོ་གཉིས་ཁ་ཁ་རེད། འབྲེལ་བ་ཡོད་པ་རེད་ན་དེ་འབྲེལ་བ་ཡོད་རེད་ཟེར། ཤེས་སོང་ང་། ཁ་མར་འབབ་ཡས་ཚད་གཞི་མ་སླེབས་བར་དུ་ཟླ་མཚན་བསགས་ཐུབ་ཀྱི་མ་རེད། ཁ་མར་དེ་བསམ་གཏན་ནང་ཟླ་མཚན་ཁ་མར་བསགས་ཁ་མར་འབབ་ཡས་ཅིག་ཡོད་རེད་པ། ད་མཁྲིས་པ་ལ་ཞུ་བ་ཡིན། ཁ་མར་འབབ་ཡས་མར་ཟག་ཡས་ཤུགས་སླེབས་ད་ག་ཨ་ནི་དེའི་རྒྱུན་དེ་གས་བརྒྱུད་བྱས་བྱས་ཨ་ནི་བུ་སྣོད་ནང་བསགས་ཡས་ཟླ་མཚན་བསགས་ཡས་དུས་ཚོད་ཡོང་གི་ཡོད་རེད། ཤེས་སོང་ང་། ད་སྤུ་གུ་གོག་ཚར་སོང་ན་སྤུ་གུ་གོག་སོང་ན་ག་རེ་བྱས་རེད་ཟེར་ན། ཁ་མར་དེ་གས་ཚང་མ་སྤུ་གུ་འདི་ནང་འཐེན་པ་རེད་པ་ད། རེད་པ། གཟུགས་པོ་ནང་འཐེན་ཙང་ཨ་ནི་ཟླ་མཚན་ཕྱི་ལོགས་རྒྱག་ཐུབ་ཡས་ཡོད་མ་རེད། གཟུགས་པོ་གསོ་སྐྱེད་ཀྱི་བྱ་བ་ལ་ཕྱིན་པ་རེད། རེད་པས། དེ་ཙང་ངས་འོ་དེ་ཟེར་ཁྱེར་བས། ད་འོ་ན་ཞིབ་ཕྲ་ག་འདྲ་རེད། ད་འོ་ན་ཞིབ་ཕྲ་བྱས་ཅི་ཞིག་དེ་ང་ཚོ་འཚལ་ན་ཟེར། ངས་ཟེར་ན་གནས་ཚུལ་དེ་རེད། ད་དེ་ལས་མ་ངས་ཞིབ་ཕྲ་བྱས་ཞེ་དྲག་ཡག་པོ་བཤད་ཐུབ་ཀྱི་མི་འདུག་སྟེ། ངས་དང་པོ་ལ་ཡ། ངས་ཁ་སང་ཁྱེད་རང་ལ་དྲི་ཚིག་མཉམ་དུ་སྟོན་ཡ་དེ་གོ་བ་ཡོད་རེད། ཟླ་མཚན་གོ་བ་བསགས་པའི་ས་གཅིག་བྱས། ཤེས་སོང་ང་། ཟླ་མཚན་དང་ཁ་མར་མཉམ་དུ་རེད་ལོགས་ཀ་རེད་ཟེར་བཤད་སོང་ང་། སྐད་ཆ་དེ་གཉིས་མཉམ་དུ་འདྲེས་ཚར་ད་ཨ་ནི་ཚར་རེད། ཟླ་མཚན་དང་ཁ་མར་དུ་འདྲེས་ཚར་ད་ཤེས་སོང་ང་། འོ་ད་དེའི་ནང་ལ་ངས་དེའི་ནང་ལ་འོ་ད་དེ་རེད་ཁྱེད་རང་འདི་ཅི་ཡིན་ཅེ་ད་དེ་ལ་བཞག་ག་ད་དུས་ཚོད་ཟིན་ཁ་ཤས་ང་ཚོ་དུས་ཚོད་རེད་པས། ད་ངས་བཤད་ན་ངས་དུས་ཚོད་སྐད་བཤད་པའི་དོན་རྣམ་པ་དེ་ཞེ་དྲག་ཐབས་མི་འདུག་འོ་དེ་རེད། དེ་ན་ཁ་ཤས་དེ་རེད། ད་ད་ལྟ་ང་རང་ཚོ་གི་གཞན་དག་གར་འདུག་ཆགས་སྲེད་འབྲེལ་བ་ཚེ་རྩ་ཤེས་ས་རེད་པས། དེ་འདྲ་ཚོ་ད་ད་ལྟ་ང་རང་ཚོ་གཅིག་པུ་རེད་དེ་རེད། དེ་ཚོ་སུ་རེད་ཟེར་ན་མ། མངལ་ཁ་བྱེ་ནས་ཞག་12་པ་ས། མངལ་ཁ་བྱེ་ན་ཞག་12་པ་ས་སྦྱོར་བ། མངལ་ཁ་བྱེ་ན་ཞག་12་པ། ད་དེ་དངོས་གནས་རེད་ན་ང་ཚོས་ལོ་ཁ་ཤས་བསམ་བློ་བཏང་དགོས་ཡ་འདུག་མངལ་ཁ་བྱེ་ན་ཞག་11་པ་དང་པོའི་ཞག་11་པ། མངལ་ཁ་བྱེ་ན་ཞག་12་འདས་ནས་ཁུ་བ་མངལ་མི་སྡུད་ས་གསུངས་འདུག་ད་ཁྱེད་ཀྱིས་ངས་འགྲེལ་བཤད་ལབ་དགོས་ད་གོ་བ་མེད་མི་འདུག་ད་རེད་པས། འོ་ན་ག་རེ་བྱས་རེད་ཟེར་ན་མངལ་ཁ་བྱེ་དང་མངལ་ཁ་ཟུམ་ས་རེད་པ། རེད་པ། 12་ནི་ཉི་མ་ནུབ་པའི་པདྨའི་ཁ་ཟུམ་པ་བཞིན། 12་འདས་ནས་ཁུ་བ་མངལ་མི་སྡུད་གསུངས་འདུག་ཁྱེད་ཚོ་མེད་ད། ཇི་ལྟར་ང་རང་ཚོ་དེ་ན་མངལ་ཁ་བྱེ་ཟེར་ཁ་ཐུག་བཏང་བསྡད་ཡོད་རེད། མངལ་ཁ་བཙུམ་ཟེར་ཁ་དེ་འདྲ་བཙུམ་བསྡད་ཡོད་རེད། དེའི་གོ་བ་དེ་མ་རེད། ངས་བསམ་ན་དེའི་གོ་བ་དེ་མ་རེད། ངས་བསམ་ན། ད་ལྟ་ཤེས་ལྡན་ཡེ་ཤེས་ལ་ག་འདྲ་ཟེར་གྱི་ཡོད་རེད་ཟེར་ན། རེད་པས། ཁུ་བ་དེ། ཁོ་གཉིས་འདི་བྱེད་དུས་ཙམ་ན་ཁུ་བ་དེ་ཡར་ཞུ་བུ་སྣོད་ནང་ཕྱིན། བུ་སྣོད་ནང་ཤར་རྒྱག་ཡར་ཕྱིན་རྗེས། ཤར་རྒྱག་དེའི་ནང་ལོགས་ཡང་ང་རང་ཚོ་གི་ད་ལྟ་འདི་གི་ནང་ཕྱིན་པ་རེད་པ་ག་ས། ང་རང་ཚོ་བུ་སྣོད་ཡང་རྩ་ཆེན་གཉིས་ཟེར་སུ་ལའང་བན་ཟེར་ཡོད་རེད་པ། ཤར་རྒྱག་སུ་ང་རང་ཚོ་རྩ་ཆེན་གཉིས་ཟེར་ཞིག་བ། ཤར་རྒྱག་མི་ནས་ཕྱིན་རྩ་ཆེན་གཉིས་ནང་ལོགས་ཡར་གཅིག་ཕྱིན་རྗེས། རྩ་ཆེན་གཉིས་ནང་ལོགས་ནས་ཡར་ཤར་རྒྱག་བུ་མོའི་རྩ་ཆེན་གཉིས་ཟེར་རྩ་ཆེན་གཉིས་ནང་ལོགས་ནས་བསམ་སེའི་ནང་ལོགས་ནས་ཁ་མར་དེ་མར་ཟག་ཡོང་དུས་ཙམ་ནས། ཨ་ནི་ཁོ་གཉིས་ཡི་གེ་ཐུག་བྱས་ཏེ་ཨ་ནི་ཁོས་དེ་ཟ་གི་རེད། ད་དེ་གས། རེད་པ། ཁམས་དཀར་དེ་གས་ཁ་མར་དེ་ཟས་རེད། ད་ཁ་མར་དེ་གས་ཟས། ཟས་བྱས་མི་རྒྱུ་དང་ཚར་ད་ཨ་ནི་ཁོ་རང་མར་ཡོང་བུ་སྣོད་ནང་བསྡད་བསྡད་རེད་ལབ་རེད་པ་ད། ད་ཞིབ་ཕྲ་དེ་འདྲ་ཡིན་པས་མ་ཤེས་ཏེ་གོ་བ་ལེན་སྟངས་ལ་ད་དེ་འདྲས་ཅིག་རེད་པ། བྱས་ཙང་ང་ཚོའི་གཞུང་ནང་ལོགས་ནས་གསུངས་ཡོད་ན་གོ་བ་དེ་ཡི་གེ་འཐེན་ཐུབ་ཀྱི་མ་རེད་ཟེར། རེད་པས། ཁ་མར་དེ་གོ་ཡི་གེ་ཞུགས་ཐུབ་ཀྱི་མ་རེད་ཟེར། ཁམས་དཀར་དེ་ཁམས་དཀར་དེ། རེད་པ། ཁམས་དཀར་དེ་གོ་ཡི་གེ་བར་དུ་ཞུགས་ཐུབ་ཀྱི་མ་རེད། དུས་ཚོད་དེ་ནང་ལ་མ་གཏོགས། དུས་ཚོད་དེ་ནས་བརྒལ་ན་དེ་ཞུགས་ཐུབ་ཀྱི་མ་རེད། ཁྱེད་ཚོ་ལ། འོ་ད་འོ་དེའི་སྐད་ཆ་དེ་རེད། འོ་དེའི་བཀའ་མོལ་དེ་རེད། ཁྱེད་ཚོ་ལ་ད། ད་དེའི་ནང་ལ་ཡང་དེ་རེད་པ། མངལ་ཆགས་མཚན་མས་ས་བོན་འཛིན་པ་དང་གསུངས་པ་རེད་པ། མངལ་ཆགས་པ་ཡིན་ན་མཚན་མས་ས་བོན་འཛིན་ཐུབ་པ་རེད། དེ་མེད་ན་ས་བོན་འཛིན་ཐུབ་མ་འོ་དེ་ཟིན་ཐུབ་ཡི་གེ་ཡང་ཆགས་ཐུབ་ཀྱི་མེད་གསུངས་པ་ཟ་ཐུབ་ཀྱི་མེད་ཟེར། འོ་ད་གོ་བ་དེ་ང་ཚོའི་དེ་ཁྱེད་རང་། ད་འོ་ན་ད་ལྟ་བྱས་ན་འོ་ན་ད་ལྟ་ཞིག་མི་ཐུབ་བཤད་སྟངས་བྱས་ན། ཡང་དེ་བསྟོད་སྨད་བྱས་རེད་ཟེར་ན་ད་བསྟོད་སྨད་བྱས་ཏེ་མེད་པ་ཟེར་ཏེ་ད་ལྟའི་ངོས་ནས་བྱས་ན་བསྟོད་སྨད་མེད་པ་གཏན་འཁེལ་ཚར་རེད། ཡིན་ནའི་སྐབས་དེའི་ལོ་རྒྱུས་སྐབས་ནས་བཤད་ན། བསྟོད་སྨད་ཅིག་རེད་མ་རེད་ཟེར་ན་འདི་ཏན་ཏན་ཞེ་དྲག་མི་འདུག་ཨ། ལོ། སྤུ་སྐྱེ་ཡ་དེང་སང་ལས་སླ་ཞེ་དྲག་ཕྱིན་བསྡད་པ་དང་ཡང་ལོ་རྒྱུས་འདི་གས་ཁྱད་ཡོད་ཀྱི་རེད་བསམ་གི་ངས་བསམ་ན། སྤུ་གུ་སྐྱེ་ཡ་དེང་སང་ལས་སླ་ཞེ་དྲག་ཕྱིན། དེང་སང་སྤུ་གུ་འདི་ནས་བཞིན་སྐྱེ་གི་ཡོད་ད། ལོ་སྔོན་མ་སྤུ་གུ་སྐྱེ་ཡ་ལས་སླ་ཞེ་དྲག་ཡོད་ས་མི་འདུག་ང་ཚོ་སྐྱེ་ཡ་ཏོག་ཏོག་ཅིག་སྲིད་ད། བཙུན་མོ་གཅིག་གཉིས་གསུམ་སོང་ཙང་སྐམ་པོ་ཞིག་དང་བཙུན་མོ་ལྔ་ཞིག་དང་ཞེ་པོ་བྱུང་། ལོ། ནས་གཅིག་དེ་གདུང་རྒྱུད་དོན་དག་རེད་པ། ནས་བེར་གདུང་རྒྱུད་དོན་དག་རེད་ཟེར་ནས་འདུག་ཁ་ཤས་དགོས་པ་ད་ཡོད་རེད་པ། རྒྱ་བཟའ་ནས་ཇོ་བོ་དོན་དག་རེད། བལ་བཟའ་ནས་ཇོ་བོ་དོན་དག་རེད། གཉིས་ཀ་ལྟ་བུ་ཇོ་བོ་དོན་དག་རེད། ཇོ་བོ་ཤཱཀྱ་མུ་ནེ་གདན་འདྲེན་ཞུ་ཡས་ཀྱི་ཆེད་དུ་རྒྱ་ནག་ནས་ཇོ་བོ་ཤཱཀྱ་མུ་ནེ་གདན་འདྲེན་ཞུས་རྗེས་ག་ཚོད་རེད། རྒྱལ་ས་དར་དུས་ཤོད་ཇོ་བོ་ཤཱཀྱ་མུ་ནེ་དེ་རེད་བ། རྒྱ་གར་ནས་རྒྱ་གར་བལ་ཡུལ་ནས་ག་རེ་ཟེར་བལ་བཟའ་ཁྲི་བཙུན་གདན་འདྲེན་ཞུས་བྱས་ཇོ་བོ་མི་བསྐྱོད་རྡོ་རྗེ་གདན་འདྲེན་ཞུ་ཡ་ཆེད་དུ་རེད་བ། སངས་རྒྱས་ཀྱི་བསྟན་པ་དེ་བཙུགས་དགོས་བྱུང་སོང་། བདག་ཅག་སྟོན་པས་བོད་ལ་ཞབས་བཅགས་ཡོད་མ་རེད་བ། བདག་ཅག་སྟོན་པ་སྐུ་མྱ་ངན་ལས་མ་འདས་གོང་ནས་ཁོ་རང་རང་གི་རབ་གནས་གནང་བཞག་པའི་ཇོ་བོ་སྐུ་གསུམ་གྱི་ནང་ལོགས་ནས་སྐུ་གཉིས་པོ་དེ་འོ་དེ་ཚང་མ་བོད་ལ་མནན་པ་རེད། བོད་ཀྱི་རྒྱལ་པོའི་འཇོན་ཐང་དེ་འདྲ་ཞིག་ཡོད་རེད་ད། རེད་བ། ཡིན་ནའི་ད་དེ་ཉན་ཁྱེད་ཀྱི་ཞོར་ཐོན་པ་ད། ཡིན་ནའི་དེའི་བར་ལ་དེ་ལོ། ལས་སླ་པོ་ཡོད་མ་རེད་ད། ད་འདི་བཤད་བཤད་རེད་ད། ཅི་ད་དེ་ཅི་ཡིན་པའི་སེམས་འདི་མ་རེད། རྒྱུ་མཚན་ཡོད་རེད། བྱས་ཙང་། དེ་དུས་ཙང་བཙུན་མོ་དང་ང་ཚོ་བཙུན་མོ་དེ་ནས་བཙུན་མོ་དེ་ལས་བཙུན་མོ་གདུང་སྲས་མ་བཅུག་བྱས་བཙུན་མོ་གཅིག་བཞེས། མི་སྒེར་གདུང་སྲས་མ་བཅུག་བཙུན་མོ་ལྔ་བཞེས་ནས་དེ་ད། ལོ། དེ་སང་རེ་ཚེ་བྱས་ན་ཨ་ཙི་གཅིག་དེ་ཕྲུ་གུ་790་ཡར་སྐྱེས་དགོས། ལོ། 12་ཕྱོགས་གསུམ་སྐྱེ་ཉེན་ཡོད་རེད་བ། དེ་དུས་དེ་འདྲ་ཡོད་བཟོ་མི་འདུག་བྱས། དེ་འདི་ཁ་ཤས་ལོ་རྒྱུས་ཀྱི་ཡང་ཁྱད་ཡོད་རྒྱུ་རེད་ད། ཕྱི་རོལ་ཡུལ་གྱི་འཕེལ་རྒྱས་འགྲོ་དུས་དང་ནང་ལོགས་ལ་འགྱུར་བ་ཡོང་སྲིད་རེད་བ། ལ་སྐབས་དེ་ད་ད་ལྟ་དགོངས་པ་དག་རང་རེད་ངས་བསམ་ན། ལོ། ད་ལྟ་འོ་དེ་འཛིན་ཐུབ་ཀྱི་མ་རེད། ས་བོན་འཛིན་ཐུབ་པའི་དུས་ཚོད་དེ་རང་ཡིན་ས་ཅིག་གསུངས་ཁྱེད་རུ་ཨང་། ད་ཡིན་ནའི་ད་ལྟ་དུས་ཚོད་གནས་ཀྱི་ཡོད་རེད་ཟེར་གནས་ཀྱི་མ་རེད། སྐབས་དེའི་ཆ་བཞག་འདི་འདྲ་ཅིག་ཡིན་གྱི་རེད་ཟེར་ངས་བསམ་གཅིག་བྱས་ན་རེད་པས། ཡིན་ན་ང་ཚོས་འདི་བསམ། ད་ལྟ་ཏག་ཏག་མ་ད་དུས་ཚོད་ཙམ་བས་རྒྱག་རྩིས་རེད་ཟེར་ན་དེ་འགྲིག་གི་མ་རེད་བ། དུས་ཚོད་ཙམ་ནུས་པ་ཡོད་པས་ད་ལྟ་ནུས་པ་ཐོན་ཟེར་ཡོང་གི་མ་རེད་ད། རེད་བ། རེད་པས། ང་རང་ཚོ་སྨན་དེ་ད་ང་རང་ཚོ་བོད་སྨན་ཟེར་སྨན་དེ་ཡག་པོ་རེད་བ། ལིའུ་ཤིན་ཀ་མའོ་གི་སྨན་དེ་ཟེར་ན་དེ་ནི་ཤེས་འདྲ་ཡིན་ཤོད་པ་ན་ཤེས། ལིའུ་ཤིན་ཀ་མའོ་ལོ་རེ་རེ་ལིའུ་ཤིན་ཀ་མའོ་རེ་རེ། ལིའུ་ཤིན་ཀ་མའོ་རེ་ལོ་རེ་རེ་སྨན་རེ་བཟོས་མ་གཏོགས་འདི་གཉིས་སྨན་ཕན་ཐོགས་ཡོད་མ་རེད། དཔེ་དེ་ང་རང་ཚོ་ལྟོས་སུ་ལ་ག་དུས་ནས་བསྟན་འདུག་བ། སྔ་མོ་དང་ད་ལྟ་དང་མཇུག་མ་བསྟན་འདུག་བ། དེ་རེད། ད་ཁ་ཤས་ཀྱི་འདོད་ཡོད་ད་ཉོ་མི་འདུག་ད་ངས་ཅི་ཁ་ཤས་ཡོད་རེད། ད་ཡིན་ལ་དུས་ཚོད་ཀྱི་ད་ཡིན་ལ་ཁྱེད་རང་རྣམས་ཡག་པོ་བྱ་ན་ཁྱེད་ཚོ་ཨ་ཡང་དེ་གནང་ཞུ་བ་དེ་དེ་ཕར་ཚུར་བརྙན་ཡག་པོ་དེ་གཟིགས་ཁྱེད་ཚོ་ཨ་ཡང་ཅིག་གསུངས་ཀྱི་མེད། ད་དམར་མཆོད་ཟ་བའི་ནང་དོན་དགོངས་པ་ཅི་བཤད། ད་དེ་ང་རང་ཚོ་རྦད་དེ་དེ་འདྲ་རེད་ཟེར་ཏེ་གཏན་འཁེལ་ཟེར་ན་དེ་འགྲིག་གི་མ་རེད། ཡིན་ན་མ་རེད་ཟེར་ཟེར་ནས་འགྲིག་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་དེ་རིང་འདི་འདུག་གསུངས་པ་དང་དཀར་མཆོག་དང་དམར་མཆོག་ཟེར་ཡོད་རེད་པ། ང་ཚོའི་གི་ཕྱི་སྣོད་ཀྱི་འཇིག་རྟེན་དེ་དང་ནང་བཅུད་ཀྱི་སེམས་ཅན་དེ་རྦད་དེ་འབྲེལ་བ་དམ་པོ་ཡོད་རེད་ཟེར་ཡོད་རེད་པ། ད་རེད་པ། ཕྱི་སྣོད་ཀྱི་འཇིག་རྟེན་གྱི་ད་ཕྱི་སྣོད་ཀྱི་འཇིག་རྟེན་གྱི་རེད་པ། འཕེལ་འགྱུར་ཅིག་ཡོད་རེད་པ། རང་འཇིག་རྟེན་གྱི་ཕྱི་སྣོད་ཀྱི་འཇིག་རྟེན་ཁོ་རང་གི་འཕེལ་འགྱུར་ཅིག་ཡོད་རེད་པ། སྣོད་ཀྱི་འཇིག་རྟེན་དེའི་འཕེལ་འགྱུར་དེ་དང་ནང་བཅུད་ཀྱི་སེམས་ཅན་གྱི་འཕེལ་འགྱུར་དེ་རྦད་དེ་གཅིག་པ་ཡོད་རེད་ཟེར། འོ་འདུག་ཟེར་གསུངས། དེ་དང་འཕེལ་འགྱུར་འདུག་ཟེར་གསུངས། དེ་དང་ད་ལྟ་དེའི་ནང་ལོགས་ལ་ཡང་འདི་དེ་འདྲའི་བྱས་སོང་ཙང་དེ་ང་རང་ཚོ་རྒྱུད་དང་ནང་ལོགས་ཚིག་དེ་གསུངས་ཡོད་མ་རེད་པ། རེད་པས། ད་ཡིན་ནའི་དེ་ག་རེ་ཟེར་ན་ང་རང་དུས་ཀྱི་འཁོར་ལོ་དང་དེ་ཚོའི་ནང་ཐུག་བྱ་ཡོད་མེད་པ་དེ་འདྲ་བྱས། རེད་པ། ཕྱི་དུས་ཀྱི་འཁོར་ལོ་དང་ནང་དུས་ཀྱི་འཁོར་ལོ་ཟེར། རེད། དེ་དང་དེ་ཚོའི་ནང་ལོགས་ནས་གཞུང་ཁ་ཅིག་གིས་འོ་འདུག་ཟེར་གསུངས་རེད། ད་ག་རེ་ཟེར་ང་རང་ཚོ་ཟླ་བ་ཡར་ངོ་དང་མར་ངོ་ཟེར་བ་རེད་པ། རེད་པ། ཟླ་བ་ཡར་ངོ་དང་ང་རང་ཚོ་ཟླ་བ་ཟེར་ཟླ་བ་རང་ལ་སྐོར་རྒྱབ་སྟེ་བཤད་པ། ཟླ་བ་དང་ང་རང་ཚོ་ཟླ་བ་དེ་སྐོར་རྒྱག་སྟངས་ཁོ་རང་ཡང་བཤད་པ། ཚེས་པ་15་དེ་ཟླ་བ་ཉ་གང་བའི་དུས་ཚོད་དེ་རེད། ཚེས་པ་30་དེ་གནམ་སྟོང་ཟེར། རེད་པ། གནམ་གང་དེ་འོ་འདུག་བཤད་པ། སྤྱིར་བཏང་ཚེས་པ་1་ནས་15་བར་དུ་ཡར་ངོའི་དུས་ཚོད་དེ་བཤད་པ། ཡར་ངོ་དེ་ག་རེ་ཟེར་ན་ཟླ་བའི་ཕྱི་དེ། ཟླ་བ་དེ་བསིལ་བའི་རང་བཞིན་ཅིག་ཡིན་ཟེར་ཚར་བ། ང་རང་ཚོ་ཟླ་བ་དེ་བསིལ་བའི་རང་བཞིན། ཟླ་བའི་སྟོབས་དེ་ཡང་རྒྱས་པའི་དུས་ཚོད་དེ་རེད། ད་ཚེས་པ་1་ནས་ཚེས་པ་15་བར་དུ་ཟླ་བའི་སྟོབས་དེ་རྒྱས་པའི་དུས་ཚོད་དེ་རེད། རེད་པ། ད་ཚེས་པ་15་ནས་30་བར་དུ་ཟླ་བའི་སྟོབས་དེ་འགྲིབ་པའི་དུས་ཚོད་དེ་རེད་པ། སྤྱིར་བཏང་གཅིག་འགྲིབ་ན་གཅིག་འཕེལ་རྒྱུ་རེད་པ་ད། རེད་པས། ཚ་གྲང་གཉིས། ཉི་ཟླ་གཉིས། རེད་པས། ད་ཉི་ཟླ་གཉིས་དང་ཚ་གྲང་གཉིས་དེ་ཁོ་གཉིས་ཏག་ཏག་ཕན་ཚུན་ལྡོག་ཕྱོགས་ཅིག་རེད་པ། རེད་པ། ཟླ་བ་དེ་བསིལ་བར་བྱེད། ཉི་མ་དེ་དྲོ་བར་བྱེད། རེད་པས། ད་ཉི་མ་དེ་ང་ཚོ་རོ་མ་ལ་སྦྱར། ཟླ་བ་དེ་རྐྱང་མ་ལ་སྦྱར་བྱས་ན་ཡོད་རེད་པ། རོ་རྐྱང་ཟེར་གནས་ཚུལ་དེའི་ཁ་ནས་བྱས་གནས་ཚུལ་ནང་རིག་པར་སྦྱར་ཡོང་དགོས་པ། བྱས་ཙང་ཕྱི་ག་རེ་ཟེར་ན་ཚེས་པ་1་ནས་15་བར་དུ་ཟླ་བའི་སྟོབས་དེ་འཕེལ་བྱས་བྱས་དེ་བསིལ་བའི་ཁམས་དེ་འཕེལ་ཡོང་དང་རེད་པས། རྐྱང་མའི་ཁམས་དེ་འཕེལ་ཡོང་གི་རེད། རེད་པས། བྱས་ཙང་དེ་རེད། ཟླ་བ་མར་ངོའི་ཕྱེད་ཀ་15་ནས་20་བར་རེད་ཟེར་གྱི་ཡོད། དེ་རེད་པ། ད་ཟླ་བ་ཡར་ངོའི་དུས་ཚོད་དེར་རྐྱང་མའི་སྟོབས་དེ་འཕེལ་ཡིན་པ་སོང་ཙང་ཁོ་ནང་ལོགས་བསགས་ཡག་ཤུགས་དེ་ཡོད་མ་རེད། ཁོ་རང་ཤུགས་རེད་དེ་མི་བསགས་ཡག་ཤུགས་དེ་མེད་ཙང་འཛག་ཡོང་གི་རེད་ཟེར་གྱི་རེད། དེ་བྱས་ཙང་འདུག་ཟེར་ན། ད་ཡིན་ན་ང་ཚོས་ཚིག་གསུང་གི་ད། དེ་སྦྱར་ཡག་རིགས་པའི་གཞུང་ལུགས་དེ་ཁག་ཁག་ཅིག་རེད་པ། རེད་པ། རོ་རྐྱང་དང་སྦྱར་བྱས་ཏེ་རོ་རྐྱང་དང་རོ་མ་དང་རྐྱང་མ་ཟེར་ཏེ་རོ་རྐྱང་གི་གནས་ཚུལ་དང་སྦྱར་བྱས་ཏེ་ཡོད་རེད་པ། རེད་པ། ཕྱི་སྣོད་དེ་སྒྲ་འཇུག་གི་ཚིག་ཇི་ལྟར་ངས་ད་ལྟ། ཁ་སང་སུ་རེད་གཅིག་རེད་གཅིག་ཟེར་འདུག་ཨ། ད་ང་འཛིན་ན། རང་བྱུང་ག་སོ་རེད། ངས་རང་བྱུང་མཚན་ཉིད་རིག་པ་ཟེར་ད་ག་རེ་ཟེར་གི་རེད་ཟེར་ཅིག་རེད་པས། རང་བྱུང་མཚན་ཉིད་རིག་པ། བྱས་ཙང་འོ་དེའི་མིང་ལ་ཡང་རང་བྱུང་མཚན་ཉིད་རིག་པ་ད་ག་ནས་བཤད། རང་བྱུང་མཚན་ཉིད་རིག་པ། རེད་པས། ཕྱི་སྣོད་ཀྱི་འཇིག་རྟེན་དེ་རང་བྱུང་ཁམས་ཀྱི་རང་བྱུང་ཁམས་ཀྱི་འགྱུར་བའི་གི་ཁོ་རའི་ཆོས་ཉིད་སྦྱོར་བ་འགྲོ་སྟངས་སྦྱོར་བ། འོ་དེ་ལ་དབྱེ་ཞིབ་བྱས་བྱས་དེ་དང་ནང་བཅུད་ཀྱི་སེམས་ཅན་དེ་གཅིག་གྱུར་གཅིག་གྱུར་ཡིན་ཁོ་གཉིས་འབྲེལ་བ་དེ་རེད་པ། དེའི་འབྲེལ་བ་དེའི་ཁ་ནས་འགྲེལ་བཤད་སྦྱོར་བ། དེ་དང་འབྱུང་བ་ས་ཆུ་དང་འབྱུང་བ་ལྔའི་མཚན་ཉིད་དང་ཁྱད་ཆོས་དེ་ལ་བལྟས་བྱས་ལུས་ཀྱི་འབྱུང་བ་ལྔ་པོའི་ཁྱད་ཆོས་དང་ཆོས་ཉིད་དེ་ལ་ཡང་གསལ་བཤད་རྒྱག་གི་ཡོད་རེད་པ། འགྲེལ་བཤད་རྒྱག་གི་ཡོད་རེད་པ། དེ་དང་འོ་དེའི་མིང་ལ་རང་བྱུང་མཚན་ཉིད་རིག་པ་ཟེར། འོ་འདུག་སེ་ལ་ཁྱེད་ཚོ་རང་བྱུང་གི་རེད་པ། རང་བྱུང་མཚན་ཉིད་རིག་པ་ཟེར་རེད་པས། བྱས་ཙང་འོ་ད་དེའི་ནང་ལ་གནས་ཚུལ་དེ་རེད། བྱས་ཙང་དེ་འདུག་སེ་དུས་ཙང་ང་ཚོས་ཁོ་རེ་དེའི་ནང་འགྲེལ་བཤད་ནང་ལ་ཆ་བཞག་གི་ཡིན་ན་ད་ལྟ་འདུག་སེ་བྲིས་ཡོད་རེད་པ། འདུག་སེ་བྲིས་ཡོད་རེད། ཤས་ཆེ་བ་ཟེར་བྲིས་ཡོད་རེད་པ། ཤས་ཆེ་བ་རེད་པས། ཤས་ཆེ་བ་རེད་ཟེར་ན་བསྟོད་སྨད་ཚིག་གཅིག་རེད་བསྡད་ཡོད་མ་རེད། རེད་པས། བསྟོད་སྨད་ཚིག་གཅིག་རེད་བསྡད་ཡོད་རེད་པ། བྱས་ཙང་ང་ཚོས་དེ་ཡོད་མ་རེད། རྦད་དེ་གཅིག་རེད་འདུག་སེ་གསུང་གི་ཡོད་མ་རེད། རེད་ཡིན་གཅིག་ཡིན་དགོས་རེད་འདུག་སེ་གསུང་གི་ཡོད་མ་རེད། བྱས་ཙང་ཤུགས་རྐྱེན་ཡོང་སྲིད་ཀྱི་རེད། རེད་པས། ཤུགས་རྐྱེན་ཡོང་སྲིད་ཀྱི་རེད། ཕྱི་སྣོད་ཀྱི་འཇིག་རྟེན་འདི་གའི་ནང་བཅུད་ཀྱི་སེམས་ཅན་དེ་འཕེལ་འགྱུར་དུ་བལྟས་བྱས་ནང་བཅུད་ཀྱི་སེམས་ཅན་དེ་ད་ནི་ང་རང་ཚོ་གི་ད་ནི་དུས་བཞི་ལྟ་ས་དེ་ཡོངས་རྫོགས་ཕྱི་སྣོད་ཀྱི་འཇིག་རྟེན་གྱི་ག་རེ་བས་པ། ཕྱི་སྣོད་ཀྱི་འཇིག་རྟེན་གྱི་དུས་ཀྱི་འགྱུར་བ་དེར་བལྟས་ནས་ནང་བཅུད་ཀྱི་སེམས་ཅན་གྱི་ཁམས་དེ་ལ་ཡང་འགྱུར་བ་བྱུང་བྱས་བྱས་ཨ་ནི་དུས་བཞི་ལྟ་ས་དེ་ག་རེ་རེད་པ། རེད་པ། དེ་བྱས་མེད་ན་དོན་མེད་རྩ་བོར་བརླག་སོང་བ། བྱས་ཙང་དེ་ཡིན་གཅིག་མིན་གཅིག་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཤུགས་རྐྱེན་དེ་གའི་ནང་བཅུད་ཀྱི་སེམས་ཅན་ལ་ཤུགས་རྐྱེན་དེ་ཐེབས་ཡོད་ས་རེད་ཟེར་གྱི་ཡོད་རེད་པ། བྱས་ཙང་འོ་དེ་དེའི་ལྟ་བ་དེའི་ཁ་ནས་བཤད་པ་རེད། ཁྱེད་ཚོ་རིག་པ་དེའི་ཁ་ནས་ཡོང་། ཁྱེད་ཚོ་མ་ཡིན། བྱས་ཙང་འོ་དེ་ང་ཚོ་དེའི་ནང་ལ་འདུག་འདུག་གནང་གི་ཡོད་འོ་ཟེར་ངས་བསམ་ན་ཁྱེད་ཚོ་འོ་ད་དེ་རེད། ད་དེ་ནས་ད་ཅི་གཅིག་འདི་ངས་ཁ་སང་མ་ངས་མཁྱེན་གྱི་རེད། ཁྲི་སྲོང་ལྔ་བདོའི་སྐུ་ལ་བུར་གྱུར་ཏེ་གཉིས་ནས་ག་སོ་རེད། ད་ད་ལྟ་འོ་ན་ཕྲུ་གུ་བུ་མོར་གྱུར་ཏེ་དུས་དེ་དབང་ཙམ་རེད། ཚེས་གྲངས་དབང་ག་སོ་རེད། དེ་ང་ཚོ་དྲི་ཚིག་ཁོ་རེ་ནང་གཅིག་ཡོད་རེད་པ། དེ་ང་ཚོ་ཁ་སང་གཅིག་ཞུས་ཚར་རེད། རེད་པས། བྱས་ཙང་འདི་ངས་གནང་དགོས་ད། སྤྱི་དང་བྱེ་བྲག་ཟེར་བཤད་པས། ངས་སྤྱི་དང་བྱེ་བྲག་ང་ཚོའི་གཞུང་དུ་གོ་བ་ལེན་དུས་ཙམ་ན་སྤྱི་དང་བྱེ་བྲག་ཟེར་གོ་བ་དེ་ལེན་དགོས་རེད། དངོས་བསྟན་དང་ཤུགས་བསྟན་ཟེར་གོ་བ་ལེན་དགོས་རེད། ཁྱེད་ཚོ་ཨ། བྱས་ཙང་ད་ལྟ་དེ་དེ་ཁྲི་སྲོང་ལྔ་བདོའི་སྐུ་གཉིས་དང་བཞི་བདོ་རྟེན་འབྲེལ་དབང་དུ་གསུངས་པ་རེད་ཟེར་ངས། རེད་པ། ཁྱེད་ཚོ་ཨ། རེད་པ། སྐྱེས་པ་དེ་ཐབས་ཀྱི་རང་བཞིན་བུད་མེད་ཤེས་རབ་ཀྱི་རང་བཞིན་བྱས་ཏེ་རོ་རྐྱང་གནས་ཚུལ་དང་སྦྱར་ཡོང་དུས་ཙམ་ན་ཡང་། འོ་དེ་དང་སྦྱར་ཡོང་དེའི་རིགས་པ་དེ་ག་ས་ག་ལ་སྦྱར་ཡོང་དགོས་པ། དེ་སྦྱར་ཡོང་ཙང་སྐྱེས་པ་དེ་ཡིན་གཅིག་མིན་གཅིག་རྐྱང་མར་སྦྱར་བཞག་ཡོད། བུད་མེད་དེ་ཤེས་རབ་ལ་སྦྱར་བཞག་ཡོད། ཆ་ལ་ཡང་སྦྱར་བཞག་ཡོད་པ། བྱས་ཙང་རྐྱང་མ་དེ་ཡར་ལ་སྦྱར། ཆ་དེ་ཡར་ལ་སྦྱར་བ་སོང་ག་སོ་རེད། རེད་པ། རོ་མ་དེ་ཆ་ལ་སྦྱར་བ་སོང་ཙང་རེད་པས། བྱས་ཙང་ཚེས་གྲངས་ཆ་དེ་རོ་མའི་ཁམས་ཤས་ཆེ་ཡིན་ཙང་བུད་མེད་དེ་རོ་མའི་ཁམས་སོང་ཙང་རོ་མ་དེ་སྐྱེ་གི་རེད། རེད་པས། རྐྱང་མ་དེ་སྐྱེས་པ་དེ་རྐྱང་མའི་ཁམས་སོང་རྐྱང་མ་དེ་ཡར་ལ་སྦྱར་བྱུང་ན་ཡར་ལ་སྦྱར་བ་དེ་བུ་ལ་སྐྱེ་གི་རེད་ཟེར་གྱི་རེད། འོ་དེ་འདུག་སེ་གསུངས་པ་རེད། བྱས་ཙང་འདི་ངས་ཟེར་རྟེན་འབྲེལ་དབང་དུ་གསུངས་པ་རེད། བྱས་ཙང་འོ་ན་ཁུ་བ་མང་བ་བུར་སྐྱེ་རྒྱུ་འཛག་རྫས་མང་བ་བུ་མོ་སྐྱེ་བར་འགྱུར་ཟེར་དེ་ད་ཁོ་གཉིས་བར་འབྲེལ་བ་དེ་ག་དང་སྤྱི་དང་བྱེ་བྲག་གི་འབྲེལ་བ་རེད་ཟེར། ཁྱེད་ཚོ་མེད། སྤྱི་དང་བྱེ་བྲག་གི་འབྲེལ་བ་ཁྱེད་ཚོ་མེད། བྱས་ཙང་སྤྱི་གས། སྤྱི་ཟེར་དེ་གས་ཡིན་གཅིག་མིན་གཅིག་བྱེ་བྲག་ལྟོས་དགོས་རེད། བྱེ་བྲག་ལྟོས་དགོས་རེད། བྱེ་བྲག་གས་སྤྱིར་ལྟོས་དགོས་མ་རེད། ཁྱེད་ཚོ་མ་ཁོ་གཉིས་བར་འབྲེལ་བ་རེད། བྱས་ཙང་འདི་ཁྱེད་ཚོ་མ་འོ་དེ་གསལ་པོ་ཅིག་དགོས་རེད་ཟེར། སྐད་ཆ་འོ་དེ་རེད། ཁྱེད་ཚོ་མ་སྐད་ཆ་འོ་དེ་རེད། ད་དེའི་ནང་ལ་གནས་ཚུལ་དེ་རེད། ཁྱེད་ཚོ་མ་འོ་དེ་དེ་གཅིག་བྱས། སྤྱི་དང་བྱེ་བྲག་ཟེར། འོ་ད་དེའི་ནང་ལ་གནས་ཚུལ་བྱུང་སོང་ཨ། སྤྱི་དང་བྱེ་བྲག་ཟེར། ཁྱེད་ཚོ་མ་འོ་ད་དེའི་ནང་ལ་གནས་ཚུལ་དེ་རེད། དེ་གཅིག་བྱས། ད་དེ་དེ་འགྲིག་སོང་ཨ། ཁྱེད་ཚོ་མ་དེ་ད་ཡིན་གཅིག་མིན་གཅིག་ད་ཅི་བྱུང་ན་ང་རང་ཚོ་གསུང་ཡོད་དེ་གོ་བ་ད་ཁྱེད་ཚོ་མ་ད་ད་ལྟ་རྙོག་དྲ་ཚ་པོ་ཅིག་རྙོག་དྲ་ཚ་པོ་ཅིག་ད་ལྟ་དེ་དེར་བསྡད་བསྡད་ཡོད་རེད། གཅིག་གསུམ་ལྔ་བདུན་ག་སོ་རེད། ད་ལྟ་དམ་པོའི་ཞག་གསུམ་11དགུ་མི་ལེན་ཟེར་གྱི་ཡོད་རེད་པ། དམ་པོའི་ཞག་གསུམ་11དགུ་མི་ལེན་ཟེར་གྱི་རེད་པས། 11དགུ་མི་ལེན་ཟེར། ད་འདི་ད་ལྟ་ང་རང་ཚོ་བསམ་བློ་བཏང་དུས་ཙ་ན། ག་རེ་ཟེར་ན་འདི་ད་ལྟ་ཞག་མ་11འདི་ཡིན་གཅིག་མིན་གཅིག་དགུ་མ་ལེན་པའི་རྒྱུ་མཚན་ཟེར་འོ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་གྱི་ཡོད་རེད་པ། འདི་ད་ལྟ་དགོངས་པ་ག་འདྲ་ཞིག་བཞེས་པ་ཡིན་ཟེར་འདི་དངོས་གནས་དྲང་གནས་ཡག་པོ་ཧ་གོ་དགོས། མཁྱེན་འདུག་ཨ། ད་ང་རང་ཚོ་དེའི་ནང་ལ་ཆ་བཞག་གི་ནས་དགུ་མི་ལེན་ཟེར་གྱི་གསུངས་པ་རེད་པ། རེད་པ། ད་ཡིན་ནའི་ང་རང་ཚོ་གི་ད་ལྟ་དེ་ལ་བལྟས་པ་ཡིན་ན་ཡན་ལག་བརྒྱད་པའི་ནང་ལ་བལྟས་པ་ཡིན་ན་དམ་པོའི་ཞག་གསུམ་དང་11སྨད་ཟེར་གྱི་གསུངས་པ་རེད་པ། ད་འདི་ཡི་གེ་འདི་འདྲ་ཞིག་བྲིས་ཀྱི་ཡོད་ན་མེད་ན་མ་ཤེས་ན། སྨད་ཟེར་རེད་པ། ལོ། དམ་པོའི་ཞག་མ་གསུམ་པ་དེ་དང་། ཟླ་མཚན་བབས་པའི་ཞག་མ་3པ་དེ་དང་ཞག་མ་11པ་དེ། འོ་འདི་གསུམ་བདུད་དེ་སྨད་པའི་དུས་ཚོད་དེ་ཡིན། རེད་པས། ད་སྨད་ས་དེ་ད་འདི་ག་འདྲ་ཡིན་ན་ག་འདྲ་ཡིན་ན་ད་ང་རང་ཚོ་གི་མ་ཡི་གེ་དེ་གནས་ཚུལ་བལྟས་པ་ཡིན་ན་འདི་ག་འདྲ་ཡིན་ན་འདུག་སེ་ཡིན་ན་འདུག་སེ་ཡིན་ན་ད་ལྟ་ཡི་གེ་དེ་ཨོ་ད་ལྟ་ཐོ་རེ་ན་ད་ལྟ་ཡི་གེ་འདུག་སེ་ཡོད་ས་མ་རེད། དེ་ཙང་གང་ལྟར་དུས་ཚོད་དེ་གཞན་པ་ཡིན་ས་ཅིག་དགོས་ཀྱི་ཡོད་ད་དུས་ཚོད་གཞན་པ་ཡིན་ས་རེད། དེ་སྡུག་པ་ཅིག་ཡིན་ས་རེད། དེ་ཙང་སྡུག་པ་ཡིན་ཟེར་དང་པོའི་ཞག་གསུམ་ཟེར་ད་ང་རང་ཚོ་འགྲེལ་པ་དེ་ཚོ་ནང་ཚང་མ་ནང་ཡོད་པ་རེད། དང་པོའི་ཞག་གསུམ་པོ་དེ་ག་རེ་ཟེར་ན། སྤུ་གུ་མ་བབས་མ་རེད། ཡིན་ནའི་ཟླ་མཚན་བབས་པའི་དུས་ཚོད་དེ་སོང་ཙང་སྐབས་དེར་གཅིག་པ་ལ་ཞུས་པ་ཡིན་ན། སྐྱེས་པ་དང་བུད་མེད་གཉིས་ཀ་གི་ལུས་སྲོག་དང་དབང་ཐང་གནོད་འཚེ་ཆེན་པོ་ཞིག་ད་ཡོད་རེད། དེ་བས་སྐབས་དེར་ཆ་བཞག་ན། ད་ལྟ་ཆ་བཞག་ད་ལྟའི་གི་བཤད་སྟངས་བལྟས་པ་ཡིན་ན་དེ་རྦད་དེ་འགྲིག་གི་ཡོད་རེད། དེ་བས། གཅིག་ནས་ང་རང་ཚོ་ད་ལྟ་བུད་མེད་ངོས་ནས་ཆ་བཞག་པ་ཡིན་ན་དེ་བུད་མེད་མགོ་གནོན་ལ་ཡང་རྨ་ཡོད་རེད་པ། རེད་པ། མགོ་གནོན་ལ་རྨ་ཡོད་པའི་སྐབས་ལ་ད་དེ་འདྲ་ཅིག་དུས་ཙང་ཨ་ནི་དེ་ནང་བཙོག་པ་ཤོར་དེ་འདྲ་བྱས་པ་ན་གང་རེད་ཅེས་བཤད་ག་ད་ལྟ་འདི་བཤད་སྟངས་གང་ནས་བཤད་ནས་འདི་ཁྱོན་ནས་མ་རུང་བ་བྱེད། འདི་ཤེས་དགོས་རེད། བུད་མེད་ལ་ཟླ་མཚན་བབས་པའི་དུས་ཚོད་པའི་གཙང་སྦྲ་བྱེད་དགོས་རེད་ཟེར་ཏེ་ཞེ་དྲག་ནན་པོ་བྱས་བཤད་ཡ་དེང་སང་ཁོ་རྨ་ཡོད་དང་གང་རེད་ཅིག་རེད་ཟེར་གྱི་འདུག་ཟེར་གྱི་ཡོད་ལས་སླ་པོ་ཡོད་རེད་ཟེར། རེད་པས། དེ་དང་ང་རང་ཚོ་གཞུང་ནང་ཆ་བཞག་ན་དེ་དུས་ཙམ་ནས་ཤིན་ཏུ་ནས་ཟླ་བ་གཅིག་རིང་གོ་ད་ཟླ་བ་གཅིག་རིང་གོ་རྦད་དེ་མགོ་གནོན་ནང་ལ་ཡ་བསགས་བྱས་དེ་འདྲའི་བསྡད་སོང་ཙང་ཞེ་དྲག་གྲིབ་ཆེན་པོ་ཡིན་ཟེར་ཏེ་ང་རང་ཚོ་ཞེ་དྲག་བཙོག་པོ་བྱས་གྲིབ་ཆེན་པོ་ཞེ་དྲག་རེད། བྱས་ཙང་འདི་སྐྱེས་པའི་དུས་ཞེ་དྲག་གནོད་ཀྱི་རེད་ཟེར་ན་དེ་ཚོ་དེབ་ཚོ་ནང་བྲིས་གནང་ཡོད་མཁྱེན་སོང་བ་ཡིན། བྱས་ཙང་ད་ཡིན་ནའི་11དེ་སྤུ་གུ་ཆགས་ཡ་དེ་ག་བྱས་རེད་ཟེར། རེད་པས། བྱས་ཙང་སྤུ་གུ་མ་ལེན་པའི་དུས་ཚོད་ཅིག་མ་རེད་དེ་ཡིན་ནའི་དེ་སྡུག་པ་ཅིག་ཡིན་རེད་ཟེར། སྡུག་པ་དེ་ག་རེ་ཡིན་མིན་ཟེར་དེ་ཧ་གོ་གི་ཡོད་མ་རེད། ད་ལྟ་ཞག་གོ་ཟེར་ཞག་པོ་ཅིག་བཤད་ཐུབ་ཀྱི་འདུག་ཨ། དེ་སྡུག་པ་ཡིན་པའི་རྒྱུ་མཚན་དེ། ཡིན་ནའི་འདི་ཚོ་ང་རང་ཚོ་གཞུང་ནང་སླེབས་དུས་ཙ་ན། ང་རང་ཚོ་གཞུང་ནང་དེ་རིང་འདིར་ཡིན་གཅིག་མིན་གཅིག་འདི་བཤད་ཡ་དེ་རྒྱུ་མཚན་དེ་རིང་འདིར་ཆགས་ཚུལ་བཤད་ཡ་དེ་རྒྱུ་མཚན་ག་ཟེར་ལུས་ག་འདྲས་ཆགས་རེད་ཟེར། རེད་པ། ལུས་ག་འདྲས་ཆགས་རེད་ཟེར། ལུས་ཆགས་ཡ་ཆ་རྐྱེན་ག་རེ་འཛོམས་དགོས་རེད། རེད། ལུས་ཆགས་ཡ་ཆ་རྐྱེན་ག་རེ་འཛོམས་དགོས་རེད་ཟེར། འོ་ད་དེ་རེད། བྱས་ཙང་དེ་འདྲ་འདི་གསུང་དུས་ཙ་ནས། དང་པོའི་ཞག་གསུམ་11བུད་མེད་12ག་ས་དེ་འདྲ། སྔ་ཁ་ཅིག་ནས་ཞག་12པ་དང་པོའི་ཞག་གསུམ་11བུད་མེད་ནས་གཉིས་ག་ས་གཅིག་བྱས་ས་ཡོད་པ། རེད་པས། དེ་ནས་12དེ་ནས་གོ་ལྔ་མི་འདུག་གོ་ལྔ་གོ་སྐྱེས་ཡོད་མཁན་འདི་འདྲ་མ་གོ་སྐྱེ་བ་ཡོད་ས་ཡོད་རེད་པ། 12དེ་ནས་གོ་མི། དེའི་རྒྱུ་མཚན་ག་རེ་ཟེར་ན་ད་དེ་ལ་ཡང་དུས་ཚོད་རང་བཞིན་ཞེ་དྲག་ཆེན་པོ་ཡོད་རེད། བྱས་ཙང་རིགས་རྒྱུད་སྤེལ་བར་འདོད་པ་ཅིག་ཡིན་ན་དུས་ཚོད་དེ་ངེས་པར་དུ་ཟིན་ཐུབ་པ་ཅིག་དགོས་རེད། མི་ས་དེ་མི་ས་དེའི་བར་དེ་བསྐྲུན་ཐུབ་པ་ཅིག་དགོས་རེད། བསྐྲུན་ཡ་དུས་ཚོད་དེ་གལ་ཆེན་པོ་ཅིག་རེད་ས། གནས་བབ་དེའི་ཁ་ནས་གསུངས་པ་རེད་ད་དེ་རིང་འདི། མཁྱེན་སོང་ང་། བྱས་ཙང་དེ་འདྲས་སོང་ཙང་ད། དང་པོའི་ཞག་གསུམ་དང་11ལ་ཡང་བུ་ལེན་གྱི་མ་རེད་ཟེར་ལབ་བཞག་ན་གསུངས་བཞག་ན་འདི་དགོས་པ་མེད་པ་ཅིག་ཆགས་འགྲོ་བ། རེད་པས། སྡུག་པོ་རེད་མ་གསུངས་བྱས་རེད་པས། འདི་དགོས་པ་ཡོད་མ་རེད། འདི་ཅན་སྟོང་པ་རེད། ཆོ་ཡོད་མ་རེད་ཟེར་ཅིག་འོ་འདུག་བྱས་བཞག་ན་ད་ཆགས་འགྲོ་ཡ་ཡོད་མ་རེད་ཟེར་རེད་པས། བྱས་ཙང་འོ་ད་དེའི་ནང་ལ་ཡང་གནས་ཚུལ་འདུག་གསུངས་འདུག་པ། ད་བསམ་བཏང་སྟངས་ཁ་ཁ་རེད་ད། དེ་བསམ་བཏང་སྟངས་ཁ་ཁ་རེད་ད། མཁྱེན་སོང་ང་། དེ་ནས་ནི་ཡོངས་རྫོགས་ཀྱི་མི་གཅིག་བསྐྲུན་ཡས་ས་རེད་པས། ད་མིའི་ལུས་ཁམས་གཅིག་བསྐྲུན་ཡས་དེ་རང་གི་ཆེད་དུ་གསུངས་པ་རེད་པ། དེ་དང་ཚེ་རབས་དང་པོའི་ཞག་གསུམ་དང་11དེའི་ནང་ལ་ཡང་བསྐྲུན་ཐུབ་ཡས་ཡོད་མ་རེད། བུ་ཡོང་གི་མ་རེད་ཟེར་འདུག་ལབ་བཞག་ན། སྨྲས་པ་རེད་ཟེར་གྱི་གོ་མ་རེད་པ། སུས་ཇུས་གཏོགས་བྱེད་མཁན་ཡོད་མ་རེད་པ། རེད་པ། ཡང་དམིགས་ཡུལ་གཞན་དག་ཅིག་ཡིན་པས་འོ་ད་དང་པོའི་ཞག་གསུམ་11དང་། དང་པོའི་ཞག་གསུམ་དང་11དེ་གཙོ་བོ་དེ་འདྲ་ཡག་པོ་ཡོད་མ་རེད། འདི་འདྲ་བྱེད་རྒྱུ་ཡོད་མ་རེད། ད་འདི་འདྲ་མ་བྱེད་ཨ་ཟེར་ཡག་བཟོ་འདྲ་ཅིག་གསུང་ནས་འགྲིག་གི་རེད་པ། ཡིན་ན་འདི་ང་ཚོ་བྱས་པ་དང་མ་བྱས་དོན་དག་གལ། ཕོ་མོ་གཉིས་འབྲེལ་བ་བྱས་དང་མ་བྱས་དོན་དག་གལ་མ་རེད་པ། འཁྲིག་པ་ལ་ཞུགས་དང་མ་ཞུགས་དོན་དག་མ་རེད་པ། འཁྲིག་པ་ག་དུས་ཞུགས་ན་ཡག་པ་དེ་འདྲས་ཟེར་ཡ་མ་རེད་པ། གང་ལྟར་མི་ལ་ག་དུས་བྱས་པ་རེད་ས་ཅི་རེད་པ། ད་རེད་པས། འོ་ད་དེའི་དོན་དག་ང་ཚོ་བསམ་ཁོམ་པ་འདུག་སེ་གནང་དེ་ང་ཚོ་དགོངས་པ་ཅིག་བཞེས་ན་ཡག་པོ་འདུག་ད་ད་ལྟ་ཡིན་ནའི། ང་ཚོའི་རྩ་བའི་ལྟ་བ་དེ་སྤུ་གུ་ཆགས་ཀྱི་མ་རེད་ཟེར་ཁྱོན་ནས། ད་ང་ཚོས་ཁ་སང་དང་ཉིན་དེ་ཚོའི་ལན་ལོག་ཡག་པོ་བྲིས་མི་འདུག་སྐབས་དེ་བསམ་བློ་ཡག་པོ་ཅིག་བཏང་ཡོད་མ་རེད་པ། བུ་ལེན་གྱི་མ་རེད་མ་གཏོགས་བུ་མོ་ལེན་གྱི་རེད་ཟེར། རེད་པས། འོ་ད་འདུག་ད་ད་ལྟ་ང་རང་ཚོ་རྩ་བའི་ལྟ་བ་དེ་ཡན་ལག་བརྒྱད་པའི་ནང་ལོགས་ལ་དང་པོ་མ་ཡི་ཨ་མའི་ནང་ལ་ཆ་བཞིན་སྡུག་པ་ཡིན་གསུངས་པ་རེད་པ། སྨྲས་ཟེར་རེད་པས། སྡུག་པ་རེད་ཟེར། འོ་ད་སྡུག་པ་རེད། བྱེད་མི་རུང་བ་བྱེད། ད་འོ་ན་11དེ་དང་པོའི་ཞག་གསུམ་དུ་ཟླ་མཚན་བབས་པའི་དུས་སུ་ན་སྡུག་པོ་རང་ཆགས་རེད་པ། ད་དེ། ད་ཡིན་ན་11དེ་སྡུག་པོ་ཡིན་པ་དེ་ག་རྒྱུ་མཚན་དེ་ག་རེ་བརྟེན་ནས་གསུངས་ཡོད་ད་དེ་འགྲེལ་བཤད་ཡོད་མ་རེད། འགྲེལ་པ་ཡོད་མ་རེད། དེ་སྟོན་ན་མཁྱེན་རུང་ཨ། འོ་ད་དེ་གཅིག་རེད། དེ་ན་ད་དོ་དོན་གནས་ཚུལ་ཚོ་ང་ཚོ་མཇུག་མ་ག་ཚོད་བསམ་བཏང་ཡོད། ད་གཅིག་བྱས་ན་ཡང་འགྱུར་གྱི་དོན་དག་ཡོད་ཀྱི་རེད་པ། འགྱུར་གྱི་རེད་པ། ཁ་ཅིག་ནས་འགྱུར་གྱི་གོ་བ་ཁྱད་པར་དེ་འདྲ་ཆགས་དེ་འདྲ་ཡོད་རེད། མཁྱེན་རུང་ཨ། འོ་ད་དེ་རེད། དཔེར་ན་ཆ་བཞག་གི་ན། དཔེར་ན་དེའི་ནང་ལ་ཡང་དེ་ཅིག་ཡོད་རེད། དཔེ་ཆ་བཞག་ན། ག་ས། སྨན་རྩིས་ཟླ་བརྒྱད་པའི་ནང་ཚིག་དེ་འདྲ་ཅིག་ཡོད་རེད། སྐྱེས་པའི་མངལ་ནས་སྟོང་། སྐྱེས་པའི་མངལ་ནས་སྟོང་པར་གནས། སྐྱེས་པའི་མངལ་ནས་སྟོང་པར་གནས། འདོད་པའི་ས་བོན་བྱུང་ན་འགེངས་དགོས་ས་ཅིག་ལོ། སྐྱེ་བའི་གནས་ནི་སྟོང་པར་གནས། འདོད་པའི་ས་བོན་བྱུང་ན་འགེངས་ས་ཅིག་རེད་པས། དེ་དང་གང་གི་ཚིག་དེ་ཚིག་དང་སྐྱེ་བའི་གནས་ནི་སྟོང་པར་གནས་ཟེར་དུས་ཙམ་ན་གནས་ག་རེ་ཟེར་བས་ཟེར་ན་མགོ་གནོན་རེད། རེད་པས། གཤམ་དེ་སླེབས་དུས་ཙམ་ན་ཡང་འདོད་པའི་ས་བོན་བྱུང་ན་འགེངས་གསུངས་འདུག་ལ། རེད་པས། དེ་དང་། དེ་དང་དེའི་ནང་དུ་བྱེད་དུས་ཙམ་ན་ཡང་། ས་བོན་གྱི་ཁུ་བ་བསྡད་ཟེར་དེ་འདྲ་བསྡད་པ་ལ། འདོད་པའི་ས་བོན། དེ་དང་། ད་དེ་སྐྱེ་བའི་གནས་ས་དེ་ག་འདྲ་ཡིན་ན། ལོ། དེ་དང་དེ་ཡི་གེ་དེ་ཁང་པར་སོགས་པའི་སྣོད་ཅིག་ཡ། ཁང་པར་སོགས་པའི་སྣོད་ཅིག་མ་གཏོགས་མགོ་གནོན་རང་གསུངས་པ་ཨེ་ཡིན། དེ་འདི་སྔ་ནས་བསམ་བཏང་དགོས། བསམ་བཏང་ཆགས་པ་དེ་དགེ་བ་དེ་ཆགས་པ་དེ་དང་པོའི་འགྱུར་གྱི་དོན་དག་རེད་བ། རེད་བ། འགྱུར་དེ་འགྱུར་དེ་བྱེད་དུས་ཙམ་ལ་སྔའི་ས་དེ་མགོ་གནོན་དགོས་ཀྱི་ཡོད་དང་ག་དུས་དགོས་ཀྱི་ཡོད་ས་དེ་བརྟན་པོ་ར་དེ་མ་བྱུང་ན་རེད་བས། དེ་མི་ཐུབ་ཡོང་ཟེར་ཡིན་ན་དེ་དེ་ངོ་མ་དེ་ག་རེ་ངོ་བོའི་རང་བཞིན་དེ་འདོད་པའི་ས་བོན་བྱུང་ན་དང་ས་བོན་བསྡད་ས་ཅིག་རེད་བསྡད་པ་རེད་བ། རེད་པས། ས་བོན་བསྡད་ས་གནས་ཚུལ་ངོ་བོའི་རང་བཞིན་དུ་འོ་དེ་སྐད་ཟེར། སྔའི་ས་དེ་མིང་གཅིག་དོན་དག་རེད་ལ། ངོ་བོ་དེ་ག་རེ་ཟེར་ས་བོན་བྱུང་ན་ས་རེད། ཅི་ཙང་ཚིག་གོང་བ་དེར་བལྟས་པ་ཡིན་ན། གནས་སྟོང་པར་གནས་འདོད་པའི་ས་བོན་བྱུང་ན་དང་གནས་ནང་ལ་ཡང་འདོད་པའི་ས་བོན་བྱུང་ན་དབུགས་གང་ཆད་རེད་ཟེར་འདི་ཁྱད་པར་དབུགས་ཀྱི་དབུགས་གོ་མ་ལ། ལོ། རེད། དེ་དང་སྐྱེ་བའི་གནས་ནི་སྟོང་པར་གནས་འདོད་པའི་ས་བོན་བྱུང་ན་ཁེངས་ས་རེད་པ། རེད་པ། ཅི་ཙང་འདོད་པའི་ས་བོན་བྱུང་ན་ཁེངས་ཟེར་དེ་དང་གསུང་དུས་ཙ་ན་ས་བོན་དེ་སྐྱེ་བའི་དེ་རེད་པ། རེད་པ། ཁུ་བ་རེད་པ། ཅི་ཙང་ཁུ་བ་དེ་ཅི་ཙང་དེའི་ས། དེ་ཙམ་མ་གཏོགས་དེ་འདི་ད་ལྟ་གར་ཆགས་བསྡད་པ་རེད་ཟེར་ན། སྐྱེ་བ་ལ་མགོ་གནོན་ཡོད་རེད་ཡོད་མ་རེད་ས། སྐྱེ་བ་ལ་ཁ་ས་སྐྱེ་བ་ལ་མངལ་ཡོད་རེད་ཡོད་མ་རེད་ས་ནི་ཅི་ཞིག་འདོན་གི་ཡོད་རེད་ད། འོ་ན་མེད་པ་ཡིན་ན་འོ་ན་དེའི་ནང་ལ་ཡང་ག་ས། ཧེ་མ་ཅེ་དེ་སྐྱེ་བའི་ནང་ཡ། སྐྱེ་བའི་ས་སྐྱེ་བའི་གནས་སྟོང་པར་གནས་ག་སུ་གོ་རེད། ཨ་འདས་ངས་སྟོན་གནང་འགྲོ་ད་ཅི་ཆགས་རོགས། རེད་པ། ཅི་ཙང་སྐད་ཆ་ཁ་ཤས་ང་ཚོ་ཡང་བསམ་བློ་མ་བཏང་གནས་ཚུལ་ཁ་ཤས་དེ་རེད། ད་དེ་དེང་སང་སྐད་ཆ་གི་ནི་དེ་生理问题རེད་པ། དང་པོ་འཁོར་ནས་རེད་པས་生理ས་རེད་པ། དེ་དང་དེ་ཚོའི་ནང་ལ་ལྟ་དུས་ཙམ་ན་ཡང་དེ་ཡོད་རེད་ཟེར་ན་དེ་ཚོ་ཉོ་ཚར་རེད་པ། རེད། དེ་ཙམ་ད་ང་རང་ལ་གནས་ཚུལ་ཁ་ཤས་ཤིག་བཤད་ན། དེ་ནས་ཁ་སང་ང་རང་ཚོ་ད་ལྟ་ཅིག་སྤུ་གུ་ལོག་མཁན་སྣུམ་མི་སྣ་ཅིག་ལོག་ས་ཅིག་ཟེར་ཡ་བྱོས་པ་སྣུམ་ལོག་ཅིག་སྣུམ། དེ་སང་སུ་རེ་ཅིག་རེད་ལོ་20་ཐམ་པ་སླེབས་ནས་ཁ་སང་ངས་ང་ཚོ་རེ་ཅིག་ཅིག་འདུག་བསམ་གྱི་མ། ལོ་20་ཐམ་པ་སླེབས་ནས་སྤུ་གུ་བུ་མོ་སྐྱོ་པོ་ཡོད་ས་དེ་ག་འདྲ་ཡིན་ན་མ་ཤེས་ན། ད་ང་རང་ཚོ་ད་ལྟ་དེ་སྣུམ་ལོག་ཟིན་མ་རེད། ད་ང་རང་ཚོ་མ་ནིང་ནང་ལོགས་ལ་ཡ་མཚན་མས་མ་ནི་དང་འགྱུར་བ་མ་ནི་ས་དེ་ཡོད་གསུངས་འདུག་ད་འགྱུར་བ་མ་ནི་ས་དེ་རེད། འགྱུར་བ་མ་ནི་ས་དེ་རེད། ཚེ་སྟོད་ལ་བུ་བྱས་མཚན་མས་བུ་མོ་བྱས་ས་དེ་རེད། ད་དེ་ཁོར་མ་ནིང་ཁོར་འགྱུར་བ་མ་ནི་དོན་དག་རེད་ལ། ད་ཡིན་ན་ང་རང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་བྱས་ད་ངའི་སྤུ་གུ་དེ་དང་པོ་སྐྱེ་དུས་ཙམ་བུ་ཏན་ཏན་ཁོ་རེ་ཡིན། རེད་བས། རྒྱུ་ཏན་ཏན་ཡིན་མིན་ད་ག་སྤུ་གུ་དེ་མི་རེ་ཅིག་གྲ་མ་ཟ་མ་ཟ་ཉོ་ད་ག་སྤུ་གུ་དེ་སྣུམ་ལོག་བསྡད་ཤག་ངའི་སྤུ་གུ་དེ་རྦད་དེ་ཁྲག་ཞིག་ད་ཞེ་དྲག་བསྡད་ཤག་ཟེར་བ་འོ་དེ་འདྲ་དེ་འདྲ་ཟེར་གྱི་ཡོད་རེད། ད་དེ་གཅིག་བྱས་ན་འདོད་པས་ཡིན། གཅིག་བྱས་ན་ལྟ་སྟངས་ནོར་བ་ཡིན་གྱི་རེད་པ། དངོས་གནས་བྱས་ན་དེ་གའི་ཁྲིམས་མཐུན་ཐོག་ནས་རྩ་བའི་ཁྲིམས་མཐུན་ཐོག་ནས་དེ་ཅི་ཟེར་ན་ལམ་སང་དེ་འདྲ་ཅིག་འགྱུར་ས་ཁག་པོ་ཡོད་རེད་པ། དེ་ལ་བ་ད་དེ་ནས་དེ་ཚོ་ང་ཚོ་རྩོད་པ་གང་མི་འདུག་ང་ཚོ་གཞུང་ནང་ལ་དེ་སྣུམ་ལོག་གི་ཡོད་གསུངས་ཡོད་མ་རེད། མ་ཉན་ས་རེད་ང་ཚོ་རེད་པ། ཞེ་ན་ག་རེ། ཞེ་ན་ག་རེ། ཚིག་དང་རྨེན་བུའི་བར་གྱི་འབྲེལ་བ། ཚིག་དང་དེ་ངས་དེ་ཁ་སང་སྔོན་མ་ཞིག་ཞུ་རྒྱུ་བྱུང་། ཚིག་དང་རྨེན་བུ་ཟེར་གྱི་ཡོད་རེད་པ། ཚིག་དང་རྨེན་བུའི་བར། ང་ཚོའི་དེ་ནང་ལ་གཞུང་དེ་ནང་ལ། ཚིག་དང་རྨེན་བུ་དེའི་བར་དེ་ལ་ཡང་ཚིག་དང་རྨེན་བུ་བརྗོད་རེད་པ། རེད་པ། ཚིག་དང་རྨེན་བུ་དེའི་བར་དེ་ཆ་བཞག་ན་ང་ཚོའི་གཞུང་ནང་ལ་ད་ལྟ་གསུང་སྟངས་དེར་བལྟས་ན། རེད་པ། ཁོ་རེ་དེ་ན་དངོས་པོ་དང་མ་སོང་ན་དངོས་པོ་གཞི་གཅིག་ཡིན་པ་ལ་གནས་ཆེ་ཆུང་བར་གནད་དོན་ཡིན་པའི་བཟོ་འདྲ་ཞིག་འདུག་ཅེས་གསུངས། གནས་ཆེ་ཆུང་བར་འབྲེལ་བ་ཡིན་པའི་བཟོ་འདྲ་ཞིག་འདུག་ཟེར་དུས་ཁྱེད་ཚོ་ཨ། རེད་པ། ཚིག་གི་གནས་གསུངས་པ་རེད་པ། ཚིག་གི་གནས། ཚིག་གི་གནས་དེ་ག་འདྲ་ཟེར་ན་རྨེན་བུ་རེད། ཚིག་གི་གནས་དེ་རྨེན་བུ་རེད་ཟེར། ཁྱེད་ཚོ་ཨ་ད། ཚིག་གི་གནས་དེ་རྨེན་བུ་རེད་ཟེར། འོ་འདུག་གསུངས་པ་རེད། ཚིག་གི་གནས་དེ་རྨེན་བུ། རེད་པས། བྱས་ཙང་ང་རང་ཚོ་ཚིག་གནས་བརྒྱད་ཟེར། ད་ལྟ་འདི་ནས་ཟེར་དུས་ད་ན། ཚིག་གནས་བརྒྱད་ཟེར་གསུངས་པ་རེད་པ། རེད་པ། ད་ལྟ་འདི་ནས་དེའི་ནང་ནས་གསུངས་དུས་ད་ན་ག་ས་ང་རང་ཚོ་བཤད་རྒྱུད་ནང་ནས་གསུངས་དུས་རེད་པ། རྩ་གནས་བརྒྱད། ད་ལྟ་ག་ས་ད་ཚིག་དོན་སྣོད་གནས་བརྒྱད་སོགས་མདོར་བྱས་ས་བཅུ་པ་ཡོངས་རྫོགས་ཚིག་ལ་སྦྱར་ན། དེ་རུ་བ། གཤམ་ལ་མ་དངོས་སུ་འགྲེལ་བཤད་སྐྱོན་དུས་ཙམ་ནས་ཚིག་དེ་རྨེན་བུར་གསུངས། རྨེན་བུའི་གནས་རེད། དེ་དང་དེའི་བར་གྱི་འབྲེལ་བ་དེ་ག་རེ་ཟེར་ན་གནས་ཆེ་ཆུང་གི་བར་གྱི་འབྲེལ་བ་གཅིག་མ་གཏོགས་གཅིག་གི་དོན་དུ་དེ་ངོ་བོ་དེ་གཅིག་ཡིན་པས་སོ། ང་རང་ཚོ་ཤ་དང་ཤའི་གནས་རེད་པ། རེད་པ། ཤ་དང་ཤའི་གནས། འོ་ད་དེའི་ནང་ལ་བཞག་ཡང་དེའི་འབྲེལ་བ་སོགས་ནས་ད་ལྟ་འདུག་ཟེར་གསུངས་བཞག་ ང་ཚོ་དེ་ན། བྱས་ཙང་། ད་ལྟ་འདིའི་ནང་ལོགས་ལ་ཡང་ག་རེ་ཟེར་ན། འདི་ང་ཚོས་བསམ་བློ་ཅིག་བཏང་ན། གཅིག་བྱས་ན། གཅིག་བྱས་ན། སྐབས་དེའི་གི་ད་ང་རང་ཚོ་གི་ཚན་རིག་འཕེལ་རྒྱས་ཅིག་ཡོད་རེད་བ། རེད་བ། ཚན་རིག་འཕེལ་རྒྱས། ལག་རྩལ་གྱི་ཤེས་བྱ། རེད་བ། དེ་ཞིབ་འཇུག་བྱེད་ཡས་ཀྱི་ད་ཅིག་གི་ཐབས་ཤེས་ཅིག་ཡོད་རེད་བ། ད་རེད་བ། དེའི་ཆ་རྐྱེན་དང་། རེད་བ། དེའི་གི་ད་ལག་རྩལ་དང་ཆ་རྐྱེན་གྱི་ནུས་པ་དེ་འདང་མ་འདང་ས་དེ་འདྲ་ཅིག་གནས་ཚུལ་ཡོད་ཀྱི་རེད་བསམ་ངས་བསམ་ན། རེད་པས། ང་རང་ཚོ་དུས་རྒྱུན་དུ་བལྟས་པ་ན། གྲོང་གསེབ་ཕྲུ་གུ་དེ་ཚོ་མང་ང་ཤེས་ཀྱི་རེད་བ། ང་རང་ཚོ་ལུག་ཤ་རྗེན་ཟས་རྒྱག་དུས་ལུག་སྐམ་ཟས་རྒྱག་དུས་ད་ན། མིག་པོ་ཚང་མ་ཚི་བི་གྱུར་བསྡད་ཡོད་རེད། རེད་མ་རེད། འདུག་མི་འདུག་ང་ཚོས་མཐོང་ཡག་དེ་ཚང་མ་མིག་པོ་ཚང་མ་ཚི་བི་གྱུར་ཡོད་རེད། ཚི་ལུ་འདུག་ཟེར་ན་ཚི་ལུའི་དཀྱིལ་ནས་མ། ད་དེ་བས་ཚི་ལུའི་དཀྱིལ་གྱི་གཅིག་གི་ག་སོ་རེད། ཚི་ལུ་ཁོ་རའི་དཀྱིལ་ལ་ཡར་བསྡད་ཉན་ཚི་ལུའི་དཀྱིལ་གྱི་ཅ་ལག་ཅིག་རེད་བསམ་བསམ་ཅིག་མ་གཏོགས་ཅིག་ཚི་ལུ་དང་ཁོ་གཉིས་ཁ་ཁ་ཅིག་རེད་ཤག་བསམ་བསམ་དེ་འདྲ་ཅིག་ཁྱོན་ནས་ཁོ་ར་ཤའི་དཀྱིལ་ནས་དེ་ཅི་ལྟར་མངོན་གྱི་ཡོད་མ། དུས་རྒྱུན་ཚང་མ་ཚི་ལུའི་སྒང་ནས་ཁོ་གང་བསྡད་ཡོད་རེད་བ། རེད་བ། ཇི་ལྟར་ཚི་ལུའི་བར་ལྷག་དོན་གྱི་བའི་ང་རང་ཚོ་སེམས་ཅན་དེ་ཚོ་ཤ། ད་དུས་རྒྱུན་ག་འདྲས་སེ་ང་རང་ཚོ་ཤ་རྗེན་ཟས་རྒྱག་དུས་ཙམ་ཡིན་ན། དེ་རྦད་དེ་ག་ས་ཚི་ལུའི་ནང་ལོགས་ཅ་ལག་ཅིག་ཡིན་པ་དང་ཚི་ལུའི་དཀྱིལ་གྱི་དངོས་པོ་ཅིག་ཡིན་པ་བསམ་ཁོ་རང་མཐོང་གི་ཡོད་རེད་མ་གཏོགས་ཅིག་ཁོ་ལོགས་ཀ་ཅིག་མཐོང་གི་ཡོད་མ་རེད། ཁྱེད་ཚོ་མ་ཡིན། ཡིན་ན་དངོས་པོ་མ་འདྲ་ཅིག་ཡིན་པ་ཁོ་གཉིས་ཚི་ལུའི་ནང་ལ་དངོས་པོ་མ་འདྲ་ཅིག་ཡོད་པ་ཅིག་དེ་གསུངས་གསུངས་མ་ཟད་དེ་གལ་ཆེན་པོ་ཡིན་པ་ས་རེད། ག་རེ་ཟེར་སྐབས་ད་ག་དབྱེ་ཞིབ་གནང་ཐུབ་པ་རེད་དེ། ཡིན་ནའི་ད་ཁོ་གཉིས་བར་ལ་རྩ་བ་ནས་འབྲེལ་བ་ཁ་ཁ་ཡིན་དང་མེད་ས་རེད། དེའི་སྒང་ལ་ང་རང་ཚོ་རྩ་བའི་གནས་ཚུལ་དུ་བསམ་དང་། ད་ད་ལྟ་འདུག་ཟེར་དུས་ཙམ་དེང་དུས་ག་ས་ནས་ད་ལྟ་དེང་དུས་གསོ་རིག་གི་ངོས་ནས་བཤད་པ་ན་ཁོ་དེ་གི་རིགས་བེད་སྤྱོད་བཏང་ཚར་བ། དེང་དུས་བཟོ་ལས་ཀྱི་ད་ལྟ་ལག་རྩལ་གྱི་འབྲས་བུ་དེ་གི་ཚང་མ་བེད་སྤྱོད་བཏང་བྱས་ཕ་གིར་བཟོས་ཚར་དུས་ཙམ་ན། ཕ་གིར་བཟོས་ཚར་དུས་ཙམ་ན་ད་དེ་གི་ཚང་མ་མགོ་རྩ་བ་གོ་བ་དང་ཡལ་ག་གོ་བ་དང་ལོ་མ་གོ་བ་དང་དེ་གི་ཚང་མ་གི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་རེད་པ། རེད་པས། སྤྱིར་བཏང་ཁོ་རང་ཆ་ཚང་བ་དེ་ཅིག་ཡོད་རེད་ས། དེ་རེད་པ། སྤྱིར་བཏང་འོ་ད་དེ་ང་རང་ཚོ་དེའི་སྒང་ཆ་བཞག་ན་ལུས་ཀྱི་གནས་ལུགས་ཁོ་རའི་སྒང་ཆ་བཞག་ན་རེད་པས། ལུས་ཀྱི་གནས་ལུགས་ཁོ་རའི་སྒང་ཆ་བཞག་ན་སྐབས་དེར་ཆ་བཞག་ན། ཁོ་ཁ་ཁ་ཡིན་པ་ཅིག་དང་དེ་ཚི་ལུའི་དཀྱིལ་ལ་ཡོད་པ་དང་ཧ་མཁྱེན་པ། ཚི་ལུའི་དཀྱིལ་ལ་ཡང་ཚི་ལུ་དང་དབྱེར་མེད་ལ་འདྲེས་བསྡད་ཡོད་པ་དང་ཅིག་རེད་པས། དེ་དང་ཚི་ལུའི་ནང་ལོགས་ནས་གནད་ཆེན་ཚི་ལུ་དང་མ་འདྲ་བའི་ཁོ་གནད་ཆེན་པོ་ཡིན་པ་ཅིག་རེད་པས། དེ་མཁྱེན་པ་རེད་པ། དེ་མཁྱེན། ད་ཡིན་ན་ཁོ་ཚི་ལུ་དང་ཁོ་གཉིས་བར་ལ་འབྲེལ་བ་རྩ་ཆེན་རྩ་བ་ནས་ཁ་ཁ་ཡིན་པ་ཅིག་དང་དེ་ཙམ་མ་ཟད་པར་ཁོ་ལ་ཡ་རྒྱུ་ལམ་དང་མ་སོང་ན་རྩ་ནང་བཞིན་གྱི་རེད་པ། ང་རང་རྩ་ནང་བཞིན་གྱི་རྦད་དེ་འབྲེལ་བ་ཆ་ཚང་ཅིག་ཡོད་པ་ས་རེད། ད་ལྟ་གསལ་བཤད་སྐྱོན་ཡོད་མ་རེད། ང་རང་ཚོ་གཞུང་ནང་གསལ་བཤད་སྐྱོན་ཡོད་མ་རེད། དེ་བྱས་པ་སོང་ཙང་ང་ཚོས་ལོ་སྟོང་ཕྲག་གོང་ནས་རེད་པ། གནས་ཚུལ་དེ་གསལ་བཤད་སྐྱོན་ཡ་དང་ད་ལྟ་རེད་པ། བཟོ་ལས་དར་རྒྱས་བྱུང་བའི་འོག་ལ་གསལ་བཤད་སྐྱོན་ཡ་གནས་ཚུལ་དེ་གཉིས་བར་ཁྱད་པར་ཏན་ཏན་ཡོད་ཡིན་བསམ་ན་རེད་པས། ཡིན་ན་འདི་འདུག་ཟེར་བྱས་རེད་པས། ཇི་ལྟར་ང་ཚོས་བསམ་བཏང་ན་དེ་ཡིན་གྱི་རེད་བསམ་གྱི་རེད་པས། དཔེ་ཆ་བཞག་ང་རང་ཚོ་ད་ལྟ་འདུག་ཟེར་ལབ། ང་རང་ཚོ་ད་ལྟ་ལྗང་ཁོག་ཡུལ་ཁྲིད་ཀྱི་གནས་ཚུལ་དང་རེད་པ། ལྗང་ཁོག་ཡུལ་ཁྲིད་ཀྱི་གནས་ཚུལ་དེ་རེད་པས། ད་ལྟ་ང་རང་ཚོ་ལྗང་ཁོག་ཡུལ་ཁྲིད་དེ་ཚོ་ད་ང་ཚོ་ཧ་ལས་ཧོན་ཐོར་ལོ་སྟོང་ཕྲག་གོང་ནས་ལྗང་ཁོག་སྟོན་པའི་གནས་ཚུལ་དེ་གི་རེད་པ། གནས་དེ་གི་ཁྱོན་ནས་མ་ནོར་བྱས་བྱས་རེད་པ། གཡས་གཡོན་མ་ནོར། སྟེང་ཤོད་མ་ནོར་རེད་པས། རེད་པས། དེ་དང་ཕན་ཚུན་མ་ནོར་བྱས་བྱས་དེ་འདྲའི་ཁོ་རའི་རྩ་བའི་གནས་ཚུལ་དེ་གི་ཚང་མ་ཅིག་གསུངས་པ་ས་དེ་རྒྱལ་བ་གཅིག་རེད་ཟེར་གྱི་ཡོད། རེད། ད་ཡིན་ནའི་ད་ལྟ་ཡང་དངོས་སུ་ད་ལྟ་བཟོ་ལས་འཕེལ་རྒྱས་ཕྱིན་པའི་གནས་ཚུལ་འོག་འདི་ཚོའི་ལག་ཆ་དེ་བེད་སྤྱོད་བཏང་བྱས་བརྟག་དཔྱད་བྱེད་དུས་ཙམ་ན་ཡང་རྙོག་དྲ་ཡོད་རེད་པས། རེད་པས། ཡང་གནས་ཚུལ་ཡོད་རེད་པ། ག་རེ་ཟེར་ན་ཡང་ཨོ་དེ་གི་ཟེར་བའི་ད་རགས་ཙམ་མ་གཏོགས་ཅིག་ཞིབ་ཚགས་པོ་དེ་འདྲ་ཅིག་རེད་མི་འདུག་ཨ་བསམ་བསམ་དེ་འདྲ་ཅིག་དང་དེའི་ནང་ལོགས་ལས་རེད་པས། རྩ་བའི་ཁོ་རང་རྩ་བའི་ཁ་ཕྱོགས་ལ་དེ་འདྲ་བྱས་མ་གཏོགས་རྦད་དེ་ཞིབ་ཕྲ་བྱས་བསམ་བཏང་ན་ཏོག་ཙམ་དེ་མི་འདུག་བསམ་བསམ་ཅིག་དེ་དོན་ཡོང་གི་ཡོད་རེད་པ། ཅི་ད་འདི་ཡོངས་རྫོགས་ང་ཚོས་བསམ་བཏང་ཐུབ་ཅིག་དང་གོ་གནས་ཐུབ་ཅིག་རེད་པ། རེད་པ། ཅི་ད་ད་ལྟ་ངས་ཟེར་ཡ་ག་རེ་རེད་པ། ངས་ཟེར་ཡ་དེ་གཅིག་ཡིན་གཅིག་མིན་གཅིག་ཁས་ལེན་དགོས་རེད། རེད་པ། རེད་པ། ད་བར་དུ་ང་རང་ཚོ་ཁ་དེ་ཁས་ལེན་གཏན་འཁེལ་བྱེད་དགོས་རེད། རེད་པ། ལོ་སྟོང་ཕྲག་གོང་ནས་དེ་འདྲས་ཅིག་སོང་། ཡིན་ནའི་ད་ལྟ་གནས་ཚུལ་ནས་འཕེལ་རྒྱས་བྱུང་བའི་གནས་ཚུལ་དེ་ནི་དངོས་གནས་ང་ཚོ་ཕྱོགས་ག་ས་ག་ནས་འཕེལ་རྒྱས་བཏང་ཡ་དང་ད་དུང་ཞིབ་འཇུག་བྱེད་དགོས་དང་འཕེལ་རྒྱས་བཏང་དགོས་ཡོད་པ་སོགས་ཤེས་དགོས་རེད། འདུག་ཟེར་དུས་ད་ན། ཨ་ནི་འཕེལ་རྒྱས་ཟེར་དེ་དགོས་ངེས་ཡིན་པ་སོགས་དེ་གཞི་ནས་ཧ་གོ་གི་རེད་ཟེར། འོ་དེ་རེད། དེ་མིན་པ་ཡིན་ན་ང་ཚོ་འཕེལ་རྒྱས་བཏང་ས་ག་རེ་དེ་ལབ་ན་ད་ཆ་བ་རེད། རེད་པས། དེ་ཙང་འོ་ད་རེད་པས། ད་ཡིན་ནའི་ཚིག་གི་ནང་དུ་ད་ལྟ་འདི་ཡོད་རེད། ཁ་ཅིག་གིས་ད་ལྟ་ཚིག་དེ་དེ་འདྲ་རེད་གསུངས་རེད་ཟེར་དེ་འདྲ་ཡོད་ད་ག་ས་ཚིག་རྙིང་མ་རེད་ཟེར། ཚིག་རྙིང་མ་རེད་ཟེར། དེ་ནང་ཡོད་ད་ལྟ། རྒན་མོ་ལགས་ཚོ་བྲིས་ཆ་རྣམས་དེ་ནང་ལ་ཡ། མཁས་པ་ཆེན་པོ་དེ་འདྲ་གིས་གསུངས་ཡོད་རེད། ད་དེ་མིང་པོ་དེ་ཚིག་རྙིང་མ་རེད་ཟེར། ང་ཤི་ཐང་ཐག་ཆོད་བསྡད་དུས་ཙམ་ཇུ་ལིང་པུའུ་དེ་གས་འོ་དེ་ནང་ལ་ཅིག་བྲིས་ཤག་ང་ཚོ་རྒྱ་ལྗོངས་ག་ས་ལྗོངས་ལྗང་ག་ས་ལྗོངས་ཚན་ཅིག་ནང་ལ་ཚིག་དེ། འདི་སྙིང་པོ་དེ་ག་ས་རེད། སྙིང་པོ་དེ་ཚིག་གི་རྙིང་མ་རེད་ཟེར། ད་ངས་དེ་དེ་འདྲས་སུ་འདུག་གསུངས་པ་རེད་དེ། དེ་གསུངས་པས་གསུངས་པ་རེད་དེ། ཡིན་ནའི་དེ་དེ་འདྲ་འདུག་ཟེར་རེད་ཟེར་ན། ཁྱོད་ནི་འཁོར་ཁུངས་འཁྱོལ་གི་མ་རེད། དེ་གཞུང་སྐོར་དང་ཁྱོད་ནི་འཁྱོལ་གི་མ་རེད། ང་ཚོས་དེ་ཚིག་ནང་ལ་ཁོ་མཉམ་པ་ཡིན་པ་དང་མཉམ་པའི་ནང་རོབ་དང་མཉམ་པའི་ཁུངས་བྱས་གནང་བ་དང་། རྩ་ཚིག་དོན་སྣོད་རྣམས་ཀྱི་སྲོག་ལྟར་ཆེ་གསུངས་པ། དེ་རྙིང་མ་ཡིན་ན་གཡུག་ཡས་རེད་པ། ལ། བྱས་ཙང་དེ་ད་དགོངས་པ་ག་འདྲ་ཞིག་བཞེས་པ་ཡིན་ན། ད་དེ་ཁོ་ན་བྱས་ཟེར་དུས་ཙ་ན་ཕན་མ་ཐོགས་པ་ཞིག་ལ། ལོ་གཡུག་རྒྱུ་རེད་པ། ཤ་འདུག་ཟེར་དུས་ཙ་ན། འདི་ཟ་ཡ་ཡོད་མ་རེད་ཟེར། ལོ་གཡུག་རྒྱུ་རེད་པ། མི་གས་སུ་དེའི་སུ་ལ་ཐུག་ཁོག་ཅིག་གཡུག་ཤེས་རེད་པ། དེ་ཙང་འདུག་དགོངས་པ་བཞེས་མི་འགྲོ་སོང་། ད་དེ་དེ་རྙིང་མ་རང་རེད་པས་ཤ་སོང་འདུག་དགོངས་པ་བཞེས་པ། ལོ། གསོ་རིག་ག་ནས་དགོངས་པ་མ་བཞེས་བྱས་རེད་པས། ད་དགོངས་པ་བཞེས་སྟངས་ཅིག་ཡོད་རེད། དགོངས་པ་བཞེས་སྟངས་ཅིག་ད་ང་ཚོ་ཚང་མ་དགོངས་པ་བཞེས་སྟངས་དེ་འཚོལ་དགོས་རེད་ཟེར་དེ་རེད། དེ་འཚོལ་ན་ཡག་པོ་རེད་མཁྱེན་སོང་ང་། ད་ཡིན་ནའི་རེད་མ་རེད་ཟེར་དཔེར་ན་ང་ཚོ་གནས་ཚུལ་ཁ་ཤས་ཡོད་པ། ཟུར་མཁར་པས་གསུང་ཡ་དེ་ག་རེ་ཟེར་ན། རྩ་དཀར་འདི་པའི་རླུང་རྟ་ཡིན་ཟེར་ཡ་དེ་བཀའ་བཀྱོན་ཡིན་ཟེར་བཀའ་བཀྱོན་ཁ་མེད་མ་མེད་གནང་དགོས་པ། རེད་པ། ད་ཡིན་ན་ད་ག་ཟེ་རེད་འདུག་ཟེར་གྱི་ཡོད་རེད། ད་ཡིན་ན་དེ་མ་འདོད་ཧ་གོ་གོ། ཡིན་ན་ག་འདྲ་ཟེར་བ་ཟེར་དེ་ང་ཚོ་གསལ་པོ་ཞེ་དྲག་ཡིན་ད། གཅིག་གི་ཚུལ་དུ་དབུ་རྒྱན་རོ་གསུམ་ཟེར་དེའི་སྒང་གཅིག་འབྲས་སྡོམ་གཅིག་འབྲས་ནང་ཚར་བ་ཡི་གེ། དབུ་རྒྱན་རོ་གསུམ་ཟེར་དུས་ཁོ་རྐྱང་མ་དེ་ཡི་གེ། རྩ་དཀར་དེ་རྐྱང་མའི་སྒང་སྦྱར་ཚར་བ། དེ་ཤུགས་ཆེན་པོ་ཅིག་བསྡད་བསྡད་ཡོད་ལ། གཉིས་ལ་དུས་ཐང་དེ་མན་ངག་དེ་ཚོ་ནི་ཞིབ་འཇུག་གནང་ཡག་གི་དུས་ཚོད་བྱུང་མེད། རེད་པ། མེས་པོའི་ཞལ་ལུང་བོད་རྩ་ཆུ་དུ་སོང་བྱས་ན་བ་བྱུང་བ་ཁོ། ཁོ་ཚེ་འདི་མ་སོང་ཞིག་གལ་ཏེ་མན་ངག་གི་ཆ་ཚང་ཅིག་ཞིབ་འཇུག་བྱས་ན་མན་ངག་གི་ཆ་ཚང་འགྲེལ་བཤད་བྲིས་བཏང་ན། གང་ཡིན་ག་བཟོས་ན་གྲུབ་ཡོད་ནས་པར་རྒྱག་ལ་ད་ཨོ་ད་འདི་བྱས་མ་སོང་། ཁ་སང་ཁྱེད་ཀྱིས་འདི་གསུང་གཏོང་གནང་དང་དཀོན་མཆོག་གསུམ། རེད་པས། དེ་རེད་ལ། རེད་པ། ང་ཚོ་ལས་ང་ཚོའི་དེ་ང་ཡི་དེ་ཞིག་ན་དེ་དེ་མ་རེད། ང་ལས་བསམ་བློ་བཏང་གི་རེད། ད་ལྟ་ང་ལས་བྱས་ཏེ་ང་འདི་ཚོ་ཡིན་དགོས་རེད་པ། ད་ལྟ་ངས་ཁྱེད་རང་རྣམ་པ་ཟེར་ན་ཨོ་ད་དེ་ནང་ཤག་ཤག་ཁ་དེ་འདྲ་ཁ་བཤད་ཀྱི་ཡོད་རེད་དེ་ཡིན་ནའི། དེ་མ་རེད། ངས་ད་ལྟ་དེ་ནང་དེ་བྲིས་འདུག་ཨ། ག་ས། སློབ་དེབ་ནང་ལོགས་ཡ། རླུང་རྟ་སློབ་དེབ་ནང་ལོགས་ཡ་ཡ། ག་ས་ད་ལྟ་རྩ་དཀར་དེ། ཆུའི་རང་བཞིན་ས་ས་ཆུའི་རང་བཞིན་ས་དེ་བྲིས་ཤག་བྲིས་འདུག་ཨ་ཡ། བྲིས་འདུག་ཨ། ད་ཡིན་ནའི་མན་ངག་ཁྱོད་ལ་ཡ། གཅིག་ལས་དེ་བསམ་བློ་ཅིག་འཁོར་ཡོང་དུས་གཅིག་ལས་ཡོང་དུས་ཙ་ན། ཨོ་བསམ་ད་གཞི་ནས་དངོས་གནས་དེ་ནས་དེ་བྱས་དེ་དངོས་གནས་དེ་དེ་བྱས་ད་ད་ག་རེད་བ། བྱས་ཙང་མིང་སུ་ཚང་མ་འོ་ད་དེ་འདྲས་མཁྱེན་འདུག་ཨ། ང་ཚོ་ཁྱེད་ཀྱི་དངོས་གནས་དེ་ནས་བདེན་པ་དེ་འདུག་བཤད་པ་དང་བདེན་པ་དེ་འདུག་རེད་བ། བྱས་ཙང་ང་རང་ཚོ་བཀའ་མོལ་ཁ་དེ་ཚོ་ཚང་མ་སྔོན་མ་མཁས་པས་གསུངས་པའི་གཏན་ཚིགས་འདི་རོ་ཞིག་ཡག་པོ་རེད། མཁྱེན་སོང་ཨ། ཡོན་ཏན་སྣ་གཅིག་མེད་པར་དཀོན། ཡོན་ཏན་ཀུན་དང་ལྡན་པར་དཀོན་ཟེར་ཅིག་རེད་པས། རེད་པས། བྱས་ཙང་ད་ནི་ཆེ་ཆུང་ཡོད་རེད་ཟེར་རེད་དེ། ད་དེ་ཡོད་བྱས་ཙང་ང་ཚོ་ཆོས་ཀྱི་རྗེས་སུ་འབྲང་དགོས་རེད་མ་གཏོགས་གང་ཟག་གི་རྗེས་སུ་འབྲང་རྒྱུ་ཡོད་མ་རེད་ཟེར། ད་ང་ཚོ་དཔེ་ཆ་མང་པོ་ཞུས་ཡིན་པ། རེད་པ། དམར་ཆེན་སྦྱིན་པ་རབ་རྒྱས་བཤད་ན། རྨོངས་པ་དད་པའི་རྗེས་སུ་འབྲང་། རེད་པ། མཁས་པ་ཆོས་ཀྱི་རྗེས་སུ་འབྲང་། རྨོངས་པ་དད་པའི་རྗེས་སུ་འབྲང་། ཡང་དེ་འདྲའི་མེད་པ་བྱས་དེ་ལས་སྐྱེས་ཆེན་འཇམ་དུ་བྱས་བཤད་པ་ན། དབང་པོ་ཆོས་ཀྱི་རྗེས་སུ་འབྲང་། དབང་རྟུལ་དད་པའི་རྗེས་སུ་འབྲང་། རེད། ད་སྐྱེས་ཆེན་ཡག་ཤོས་དེ་དྲང་ཕྱོགས་ཁོ་ནས་བཤད་པ་ཡིན་ན། ཨེ་ན་ཆོས་ཀྱི་རྗེས་སུ་འབྲང་དགོས་མ་གཏོགས་གང་ཟག་གི་རྗེས་སུ་འབྲང་རྒྱུ་ཡོད་མ་རེད། ང་རང་ཚོ་འདི་ལ་སྐྱོན་ཆེན་པོ་ཡོད་རེད། ང་རང་ཚོ་བོད་པར་འདིའི་སྐྱོན་དེ་ཞེ་པོ་ཅིག་འདུག་ཨ། ད་ཡག་པོ་ཅིག་ཡག་པོ་རེད། མི་ཁོ་རང་ལྷག་བསམ་རྣམ་དག་ད་དེ་འདྲ་ཅིག་ཡོད་རེད་པ་ཡ། ཁོ་རེ་ལྷག་བསམ་ད་དེ། ད་ཡིན་ན་ལྷག་བསམ་ཞེ་དྲག་ཅིག་བྱས་དེ་ཞེ་དྲག་བྱས་ཡོང་དུས་ཙམ། མགོ་འཁོར་ཡ་དེའི་གནས་ཚུལ་དེ་མང་པོ་ཞེ་དྲག་ཡོད་རེད་པ། རེད་པ། མགོ་འཁོར་ཡ་གནས་ཚུལ་དེ་རེད། དེ་ཙང་མགོ་འཁོར་ཡ་དེ་དང་སྙིང་རྗེ་སོ་སོའི་ཁྱི་ག་འདྲ་ཟ་ཡོད་ན་ཧ་མ་གོ་ཡ་དེ་གནས་ཚུལ་མང་པོ་ཡོད་རེད། དེ་ཙང་འོ་ད་དེ་རེད། ང་ཚོ་བསམ་བློ་བཏང་སྟངས་དེ་དང་དེ་ཙང་དེ་ནང་དེ་ད་ཡིན་ནའི་ད་ལྟ་ངས་ཟེར་ཡ་དེ་གི་ང་དགེ་རྒན་གནས་བབ་ཅིག་བསྡད་པ་སོང་ཙང་ང་གཅིག་འགན་ཡོད་རེད། གཉིས་ནས་བྱས་ཙང་ང་བསམ། ང་ཚོ་དེ་གི་བསམ་ཤེས་བྱེད་ཐུབ་དེ་ད་དུང་བྱས་བྱས་དེ་འདྲས་བྱས་པ་ཡིན་ན་རེད། དེ་ཙང་རླུང་བན་བྲིས་དགོས་རེད། རླུང་བན་བྲིས་དགོས་རེད་ཟེར་ཏེ་ཕྱི་ལོགས་ལ་རླུང་བན་ཟེར་ཏེ་ལ་དར་སྲོལ་ཞེ་ཅིག་ཡོད་རེད་པ། རླུང་བན་ཟེར་ཏེ་དར་སྲོལ་ལ། ཐག་ཆོད་དེ་འདྲས་ཡིན་པ་ཡིན་ན་མི་གཅིག་གིས་བཤད་པ་དང་གཏན་འཁེལ་ནས་རླུང་བན་སུ་གཅིག་བྲིས་བཅུག་མ་རེད། བྲིས་མ་རེད། མཁས་པ་ཚོས་ཐག་བཅད་བཤད་ནས་ཁྱོད་མ་ཉན་འདོད་ཟེར་གི་རེད་པ། དེར་བྱས་རེད། སྤྱིར་བཏང་རླུང་བན་བྲིས་བྱས་གནད་དོན་དེའི་ཐོག་ལ་ཡང་ངས་གཅིག་བྲིས། གནད་དོན་ལག་པ་འདི་རེད་པ། ངས་ལག་པ་དེ་འདི་ལ་གཟུགས་པོ་སོར་མོ་ལྔ་ལག་པ་གཡོན་པའི་སོར་མོ་ལྔ་ལ་བཅད་པ་ཟེར་ངས་གཅིག་བྲིས། ངས་གཅིག་བྲིས་དུས་ཙ་ན་ད་དེའི་ནང་ལོགས་ཆ་བཞག་གི་ལེགས་སྒྲིག་ནང་ལོགས་ནས་རེད་པ། ནུས་པ་ཆེ་ཤོས་དེ་རེད་པ། འདི་རེད་ཟེར་གི་རེད་པ། ཤིང་རྟ་གཅིག་གི་ཚིག་ཉོན་པ་ན་གཅིག་པ་དེ་ཁོའི་ནང་ལོགས་ནུས་པ་ཆེ་ཤོས་མེད་དུ་མི་རུང་བ་དེ་འདི་རེད་ཟེར་གི་རེད་པས། ཁོ་རང་ཁོ་རང་རྒྱུ་མཚན་དེ་འདྲ། གཅིག་ཡོང་དེ་ཧང་དེ་ལ་ཡང་ལབ་དགོས་པ་རེད། ཁོ་ཚོ་དེ་གི་ ཡོངས་རྫོགས་ནུས་པ་ཅིག་མེད་པ་ཡིན་ན་ཁྱོད་ནི་གོ་བ་ཡོང་ཤེས་ཀྱི་རེད། དེ་ལས་འོ་ན་ཅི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 ་འོ་ན་ཁོ་གཉིས་གཉིས་གཅིག་བྱེད་རྒྱུ་ད་ཡོང་གི་འདུག་གས། རེད་པ། འདུག་སེ་ཕར་བཤད་ཚུར་བཤད་ཕ་གིར་གཅིག་བཤད་གཞུག་གུ་གཞུག་གུ་དེ་དེ་ནི་མཐའ་མ་དེ་གར་ཆགས་རེད་ཟེར་ན། དངོས་གནས་དྲང་གནས་རེད་ད་ཟེར་ཡ་ཅིག་ཁོའི་ནུས་པ་དེ་དངོས་གནས་དྲང་གནས་དྲང་གི་ཡོད་རེད་མ་རེད། འདུག་སེ་རེད་པ། དེ་ཙང་ང་ཚོའི་འདུག་སེ་རེད། ད་ལྟ་ཁྱེད་རང་རྣམ་པས་ཟེར་ན་ངས་དེ་བཤད་ད་ད་ག་རེད་གསུངས་ཡོད་མ་རེད། དེ་ནས་ཁོ་རང་གི་རེད་ཟེར་དགོས་རེད་ཟེར་ཡ་རྒྱུ་མཚན་ལ་དེ་འདྲ་ཅིག་བཤད་དགོས། དེ་བས་བསམ་བློ་བཏང་ན་དེ་འདྲ་ཅིག་གཞི་འཛིན་ས་ལ་དེ་འདྲ་ཅིག་སྒྲུབ་བྱེད་ལ་དེ་འདྲ་ཅིག་བཞག་པས། ད་ཅི་ད་ཅི་ད་ཅི་གི་མ་རེད་ཟེར་ན། མ་རེད་ཟེར་ན་སྒྲུབ་བྱེད་དེ་ལས་ཡག་ག་ཅིག་དང་ཁུངས་བཙན་པོ་ཅིག་བྱུང་སོང་མ་རེད་ཟེར་རྒྱུ་རེད། མ་རེད་ཟེར་ནས་དེ་དུས་ཙང་བསམ་བསམ་དུ་འདུག་ཟེར་བཏང་བ་ད་ལྟ་འདུག་སོང་མ་རེད། དེ་འདྲ་འཛམ་གླིང་སྒང་དེ་འདྲ་མང་པོ་ཡོད་རེད་ད། ལོ། ད་ལྟ་ཨའི་ཏམ་ཟེར་དེ་མཁྱེན་སོང་ད། ཨའི་ཏམ་ཟེར་དེ་དང་པོ་དང་པོ་རྡུལ་ཕྲན་མཚོན་ཆ་བཟོས་པ་རེད་ཅེས་མིག་བཙུམ་སྟེ་ཟེར་གོ་རེད་ལ། རྡུལ་ཕྲན་མཚོན་ཆ་ཁོ་ར་བྱུང་རྡུལ་ཕྲན་མཚོན་ཆ་ཟེར་དེ། ད་ད་ལྟ་ཡང་འཛམ་གླིང་ནང་ཐོག་མང་པོ་ཨོང་དེ་མ་རེད། རྡུལ་ཕྲན་མཚོན་ཆ་ཟེར་དེ་མ་རེད་ཟེར་བྱས་ཡང་། རྡུལ་ཕྲན་མཚོན་ཆ་མེད་པ་དེ། རྡུལ་ཕྲན་མཚོན་ཆ་ཤུགས་རྐྱེན་བག་ཆགས་ཡོང་སྲིད་པ་རེད་པ། ཡོང་གི་ཡོད་རེད་པ་ཟེར་ན་ཡོང་སྲིད་པ་རེད་པས། ཡིན་ནའི་རྡུལ་ཕྲན་མཚོན་ཆ་གཅིག་པུ་གི་གནས་ཚུལ་དེ་མ་རེད་ཟེར་ཏེ་དཔེ་འདུག་ཟེར་ཏེ་བཤད་ཀྱི་རེད་པ། ལོ། འདི་གནས་ཚུལ་མང་པོ་ཡོད་ད་རེད་པ། དེ་དང་རྒྱུ་མཚན་ཟེར་བ་དེ་རིང་ཁ་ཤས་ཀྱང་མཁས་པ་ཆེན་པོ་ཚན་རིག་མཁས་ཅན་ཅིག་གིས་གསུངས་བྱས་བྱས། རྒྱུ་མཚན་དེ་མཐར་མཇུག་སྒྲུབ་བྱེད་དཔེ་ལ་དེ་བཞག་ནས་ད་ཚང་མས་ཨོ་ད་ཁ་བཞག་བྱས་བྱས་དེ་ཞིག་དེ་ཅིག་ཆགས། ད་ཡང་དེའི་སྐོར་ལ་ཡང་དཔོན་ཆ་གཞན་དག་ཚོས་ཡང་ཅིག་ཞིབ་འཇུག་བྱས་ཏེ་ཞིབ་འཇུག་ཞིབ་འཇུག་ད་ག་གང་ཞིབ་འཇུག་ཅིག་བྱས་ཏེ། ཁོས་གནས་གཞན་དག་ཅིག་རྙེད་པ་རེད་པ། རྒྱུ་མཚན་གཞན་དག་ཅིག་ད་རྒྱུ་མཚན་གཞན་དག་ཅིག་རྙེད་སོང་དེ་ཅིག་འཚལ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 ། འོ། རྒྱུ་མཚན་དེ་ལས་ཞེས་པ་ཞིག་དང་དེ་ལས་ཡག་ཆོག་སོང་ཁོང་གིས་ཅིག་སྟོན་བྱས། ད་དེ་སྔོན་མ་ལོ་ཅི་ཅི་ཅིག་གོང་མཁས་པ་ཅི་ཅིག་བཞག་གནང་བའི་གདེང་འཇོག་དེ་དེ་ཚོས་འདུག་བྱས་ནས་དེ་དེ་འདྲ་བྲིས་མི་འདུག་ངས་དེ་འདྲ་དེ་འདྲ་འདུག་བྱས་བྱས་རྒྱུ་མཚན་དེ་ཡིན་ཟེར་ན་ཨོ་བྱས་བྱས་ཨ་ནི་འདུག་བྱས་ཀློག་ཤིག་རེད། ཀློག་ཤིག་དེ་དེ་རེད་ད་ཁྱེད་རང་། ད་ལྟ་ཕྱི་རྒྱལ་དུ་སྐད་ཆ་བཤད་སྟངས་བལྟས་པ་ན་མཁས་པ་ཆེན་པོ་ཚོས་བཤད་ཐུབ་ན་སྐད་ཆ་མང་ང་དེ་འདུག་ཨ། དེ་བཞིན་འདི་ཡོད་ཡིན་པ་འདྲ། ཡིན་སུ་འདུག་རེད་པ། ཡིན་པ་འདྲ་ཡིན་སུ་འདུག་རེད་པས། ཨོ་སྐད་ཆ་མང་ཆེ་བ་དེ་འདྲས་བཤད་སྟངས་དེ་རེད་བ། ད་ལྟ་སྐད་ཆ་བཤད་སྟངས་དེ་ང་ཚོ་ལས་བསམ་པ་ཐག་ཡོད་འདྲ། རེད། དེ་བས་ད་ཡིན་ན་ཨུ་ཚུགས་པར་རྒྱབ་བྱས་བྱས་རེད། ལབ་བྱ་ཡ་གི་ང་རང་ཚོ་ཡང་ཁོ་རང་གོམས་གཤིས་གཅིག་ཡིན་པ་འདྲ་དེ་ཡང་ལོ། ང་ཚོའི་རྒྱལ་ནང་གོང་བུ་དེ་ཚོ་ད་ལྟ་དེ་རེད་ད་ཐག་བཅད་བྱས་ལབ་དགོས་རེད་པ། དེ་ཚོའི་ནང་ནས་དེ་ཚོ་མང་ཆེ་ཤོས་འདྲ་འདུག་དངོས་གནས་ཤོས་འདྲ་འདུག་མང་ལོ་བས། ཁོ་ཡང་འདི་བཤད་མ་རེད་པ། ཁོ་རང་གནས་ཚུལ་དེ་དཔེ་དེ་ཡིན་པ་འདྲ་ཡིན་པའི་རྒྱུ་མཚན་དེ་འདྲ་ཅིག་འདུག་དེ་འདྲ་ཅིག་འདུག་རེད་པ། ཡིན་སུ་འདུག་ས་དེ་འདྲ་ཅིག་ལབ་བཞག་བྱས་ཙང་ཁོ་གིས་འོ་དེ་ཟེར་གྱི་ཡོད་ད། ཁོ་རང་གིས་ད་ལྟ་བཤད་པའི་གནས་ཚུལ་དེ་འདི་ཡིན་སུ་འདུག་བཞག་གལ་ཏེ་འབྲུག་མས་རྒྱུ་མཚན་ཞིག་ད་ཅིག་དེ་མེད་པ་ཆགས་པ་རེད། རེད་ཟེར་ལབ་ན་ཨེ་ན་གོ་བ་ཡོང་གི་རེད། ངས་སྐད་ཆ་སྡོམ་རྩིས་ཆེན་པོ་ཆགས་ལོ། ད་ལྟ་ཁྱེད་རང་དེ་བྱས་པ་ན་ཁྱེད་རང་གིས་ད་ལྟ་འདུག་རེད་ཅེས་ཞུ་དེ་འདྲ་ལབ་ཡིན། བྱུང་ན་ཁོས་སྐྱག་རྫུན་བཤད་མཁན་དེ་རེད། ཁོས་ཧམ་པ་ད་ལྟ་བཤད་རེད་རེད་ཟེར། སྐབས་དེར་ཁོ་རང་ངོས་འཛིན་འདུག་ཟེར་ན་ཁོ་རང་འདུག་ཟེར་ངོས་འཛིན་ན་ཁོ་རང་ཡིན་འདྲ་འདུག་གསུངས་པ་རེད། ད་ལྟ་ཅི་དེ་མི་འདྲ་མ་རེད་ཟེར། རེད་པས། དེ་དང་འོ་ད་དེ་རེད། ད་ལྟ་ངས་གནས་ལུགས་བཤད་ཀྱི་ཡོད་ད། ཁྱེད་རང་། དེ་དང་ང་རང་ཚོ་ད་ད་ལྟ་སློབ་ཚན་འདི་སློབ་དུས་འདི་ན་སློབ་ཚན་ཁྲིད་བྱས་བྱས་ང་ཚོ་ཏོག་ཙམ་ཐོན་ནས་ད་གཙོ་བོ་དེ་ངས་རེ་བ་བྱེད་ཡ་དེ་ཁྱེད་རང་རྣམ་པ་ཞེ་པོ་ཅིག་བཤད་ཐུབ་ན་ལས་ཀྱི་མཐར་ཕྱིན་པོ་ཕྱིན་ཞེ་པོ་ཅིག་ཟེར་གྱི་མེད། རེད་པས། དེ་ཡང་ལམ་སང་ཡོང་གི་མ་རེད། ད་ཡིན་ན་གཙོ་བོ་དེ་བསམ་བློ་བཏང་རེད་པས། དབྱེ་ཞིབ་བྱེད་སྟངས་རྒྱུ་མཚན་ཆགས་གོ་བ་ལེན་སྟངས་རེད་པ། འདི་ཤུགས་ཀྱིས་ཡོང་བ་ཡིན་ན་སློབ་དུས་གཅིག་གི་ཁྱེད་རང་ལ་སློབ་དུས་དྲུག་ཡོད་རེད་པ། རེད་པ། སློབ་དུས་ལྔའི་ནང་ལོགས་ནུས་པ་དེ་གཞན་དང་མ་འདྲ་ཅིག་ཡོད་རེད་ད། ད་ལྟ་ངས་དེ་ནས་སློབ་དུས་དེ་ན་ཁྱེད་རང་ལ་ཡང་ངས་རྩོམ་སྡུག་རུས་རྒྱག་མཁན་ཅིག་བཟོས་བཞག་ན། འདུག་པ་དེ་ངས་ཅིག་ད་གྲངས་ཀ་མང་པོ་འདུག་རྩོམ་འདུག་དུ་བ་ཕྱི་ནས་སྐྱོར། ནམ་མཁའ་དུ་བ་སྐྱོར། འབྲུག་གི་འབྲུག་གི་སྐྱོར། ཁ་ལག་ཟ་དུས་སྐྱོར། ད་ཡིན་ནའི་དངོས་གནས་ད་ཤུགས་དེ་སླེབས་དུས་ཙམ་ན་ཡང་། ག་འདྲ་འདྲ་བྱེད་དགོས་ཧ་གོ་གི་མ་རེད་ལོ། ད་ནི་ངོ་མ་གང་འདྲ་འདུག་འོ་ད་དེ་རེད་ཁྱེད་རང་། དེ་དང་འོ་ད་དེ་རེད། ད་ལྟ་དེ་ཅི་ཡིན་བྱས། ད་དེ་ནས་ངས་བཤད་འདོད་ཅིག་ཡང་ང་ཚོ་རྩ་དེའི་སྐོར་དེ་ཁྱེད་རང་རྣམ་པ་ད་དུང་ཟེར་འདོད་ཏོག་ཙམ་མེད་འགྲོ་བསམ་སོང་། རྩའི་གནས་ཚུལ་རྦད་དེ་མཐར་ཕྱིན་པ་ཡོང་གི་མ་རེད། ཁྱེད་ཚོ་ནས་ད་ངས་གསལ་པོ་བྱས་བཤད། མཐར་ཕྱིན་པ་ཡོང་གི་མ་རེད། ཡིན་ནའི། དེ་རིང་འདི་ང་ཚོས་འདི་ནས་གཞུང་ནས་གསུངས་པའི་རྩ་དེ། རིག་པའི་གཞུང་ལུགས་སྒང་ནས་བཤད་པ་དེ། མིའི་ལུས་ཁམས་ཀྱི་གཟུགས་པོ་དངོས་སྒང་ལ་ཡོད་པའི་དངོས་པོ་དེ། འདི་ནས་གསུངས་པ་དེ་འདི་རེད་ཟེར་གཞུང་བཙུགས་ཐུབ་པའི་དཀོན་མཆོག་གསུམ་པོ་རེད། ཁྱེད་ཚོ་ཨ། འདི་ནས་གསུངས་པ་དེ་འདི་ལ་གསུངས་པ་རེད། འདི་རེད་ཟེར་ཏེ་འདི་མེད་ན་ཁྱོན་ནས་འགྲིག་གི་མ་རེད། ད་འདི་ཟེར་དགོས་དེ་འདི་ནང་ན་ཁྱོན་ནས་ཡོང་གི་མ་རེད་ད། ཁྱེད་ཚོ་ཨ་ད། ད་ཁྱེད་རང་རྣམ་པ་ང་རང་ཚོ་གཞུང་ནང་ཁྱེད་རང་རྣམས་ཀྱིས་གཞུང་རྒྱ་ཆེན་པོ་གཟིགས་མི་དགོས། རེད་པ། ཤེས་རྒྱུད་ཁོ་རའི་ནང་བསླབ་ནས་ཆགས་པའི་རྩ་ནས་ལྟེ་བ་ལས་གསུམ་གྱི་རྩ་གཅིག་གྱེན་ལ་སོང་ཡང་ཀླད་པ་ཆགས། གཏི་མུག་ཀླད་པ་དེ་ལས་བད་ཀན་སྐྱེས་པ། ཁྱེད་རང་གཏི་མུག་ཀོ་བ་ཡོད་ན་དེ་ལས་བད་ཀན་སྐྱེས་པ་རེད་མ་དེ་འདྲས་མི་དགོས་ད། རེད་པས། སྙན་དང་པོ་རྩ་གཅིག་གྱེན་ལ་སོང་ཡང་ཀླད་པ་ཆགས་ཟེར་དུས་ཙ་ན་འོ་དེ་རྩ་དེ་ག་དེ་སོང་དགོས་རེད། རྩ་དེ་ག་དེ་རེད། རྩ་དེ་བར་དུ་ཟུག་པའི་སྲོག་རྩ་ཆགས་དེ་བར་དུ་ཟུག་རྩ་དེ་ག་དེ་རེད། དེ་ཡིན་གཅིག་མིན་གཅིག་བར་དུ་ཟུག་སོང་ཡ་རྒྱུ་མཚན་ག་རེ་རེད། རེད་པས། ད་ག་ནང་བཞིན་ཡང་སྲིད་པའི་རྩ་སྲིད་པའི་རྩ་བོ་དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ། རྩ་ག་དེ་གསུང་གི་ཡོད་རེད། འོ་ན་རྩ་ག་དེ་རེད་ད། རེད་པ། དེ་དང་འབྲེལ་བ་ཡོད་པའི་རྩ་རྩ་ག་དེ་གསུང་གི་ཡོད་རེད། ག་དེ་འོ་ན་དེ་རེད། འོ་དེ་རེད་པས། འབྲེལ་བའི་རྩ་ལ་དཀར་ནག་གཉིས་ཡོད་དེ་སོ། ཁ་སང་ངས་དཔེ་ཁྲིད་ཞུས་ཁྱེད་རང་རྣམས། ཁ་སང་ངས་དེ་ཚེ་ན་སྲོག་རྩ་དཀར་ནག་གཉིས་གནས་ཡུལ་ག་པར་རེད་ཟེར་དྲིས་པ། སྲོག་རྩ་དཀར་ནག་གཉིས་དེ་སྲོག་རྩ་དཀར་ནག་གཉིས་དེ། རྩ་ཡི་ནང་ལ་གོང་དུ་ལྕགས་སྒྲོག་བྲིས་ཚེ་ན་རྩ་ཞེ་དྲག་ཕྱིན། ལུས་གནས་ལུགས་སྐོར་ན། སྲོག་རྩ་དཀར་ནག་འབྲི་ཚུལ་སྐོར་འབྲི་ཚུལ་སྐོར་ཟེར་བྲིས་བཞག་འདུག་ཨ། དེ་ནི་གོ་ག་གི་ཡོང་བ་ངས་ཆབ་སྲིད་འབྲེལ་བ་ཆབ་སྲིད་འབྲེལ་ཆབ་སྲིད་ཞིག་དང་ལབ་ཡ་ཡོད་མ་རེད་ཟེར་བཞག་ད་ཆབ་སྲིད་འབྲེལ་བ་ཁོ་རང་ཚང་ཚང་རྒྱུ་ལ། འབྲེལ་བ་ཁོ་རང་ཚང་སྲོག་རྩ་དཀར་ནག་གཉིས་ག་པར་རེད། སྲོག་རྩ་དཀར་ནག་གཉིས་ག་པར་བསྡད་ཡོད་རེད་ཟེར། སྲོག་རྩ་དཀར་ནག་གཉིས་ག་པར་བསྡད་ཡོད་རེད་ཟེར་ད། ལོ། དེ་ཚོ་སོགས་པ་དང་རྩ་ཡི་དང་པོ་ལ་ཡ་ག་ཚོད་ཚང་བ་ཡོད་པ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 ། དེ་གཅིག་བྱས། དེ་ནས་ཀླད་པ་རྩ་ཡི་རྒྱ་མཚོ་ཆེན་པོ་ལ་རྩ་བ་ལྟ་བུ་ཐུགས་སུ་བ་བྱ་ཟེར། ད་ཁ་ཅོག་འོ་ཤེས་ཡོད་མ་ད་ག་རེ་ཟེར་གི་ཡོད་ན་ཟེར། འོ་དེ་རེད། ཁྱེད་ལའང་ཇི་ལྟར་བ་ད་དེ་རེ་རེ་བྱས་ན་མི་འགྲིག་མ་རེད་པ། ད་ལྟ་ང་ཚོ་སྐད་ཆ་གཅིག་བཤད་རེད་ཁ་སང་། ཆབ་སྲིད་འབྲེལ་བ་ཚེ་རྩ་བཞི་པོའི་བར་འབྲེལ་བ་དེ་ག་རེ་རེད། ད་དེའི་འབྲེལ་བ་དེ་བདག་ཉིད་གཅིག་པའི་འབྲེལ་བ་རེད་ཟེར་ཅིག་ལབ་པ་རེད། ད་དེ་ཡིན་ན་བདག་ཉིད་གཅིག་པའི་འབྲེལ་བ་རེད། སྡོམ་ཚིག་འོ་དེ་བཞག་པ་རེད། འབྲེལ་བའི་ནང་ལོགས་ནས། དེ་བས། རྒྱུ་འབྲས་ཀྱི་འབྲེལ་བ་རེད་ཟེར་ལབ་ཡོད་མ་རེད། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་རེད་ཟེར་ལབ་ན་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ་རེད་ཟེར་ལབ་ཡོད་མ་རེད། ད་གང་ལྟར་འབྲེལ་བ་དེ་ག་རེ་ཟེར་ན་བདག་ཉིད་གཅིག་པའི་འབྲེལ་བ་རེད། དེ་བས། བདག་ཉིད་གཅིག་པའི་འབྲེལ་བ་རེད། དེ་བས། དེ་ན་ངས་ཁ་སང་དཔེ་ཅིག་བཤད་རེད་བ། གནས་སྐབས་གསུམ་དབྱེ་བ་ཕྱེ་བ་རེད། གནས་སྐབས་ཀྱི་དབྱེ་བ་ཟེར། གནས་སྐབས་གསུམ། ང་བསམ་གཏན་གྱི་བྱིས་པའི་གནས་སྐབས་དེ་བསམ་གཏན་དང་པོ་དང་པོ་ཕ་མ་སུ་ལ་སྐྱེས་པ་རེད། རེད་པས། སྐྱེ་དུས་དང་སྐྱེ་ས་དེ་ག་པར་སྐྱེས་པ་རེད་ཟེར་གཅིག་བྱས། ཨ་ནི་བྱིས་པའི་སྐབས་ལ་ག་པར་བསྡད་པ་རེད། རེད་པས། དར་མའི་སྐབས་ལ་ག་རེ་བྱས། གཞོན་ནུའི་སྐབས་ལ་ག་རེ་བྱས། དར་མའི་སྐབས་རྒས་པའི་སྐབས་ལ་ག་རེ་བྱེད་ཀྱི་ཡོད་རེད། འོ་དེ་འགྲེལ་བཤད་བྱས་རེད། དེ་ཚོ་བསམ་གཏན་བསམ་གཏན་རང་རེད་ཟེར་བ་ངས་ཁ་སང་འདུག་ཟེར་ཞུས་རེད། དེ་ང་ཚོས་ཡག་པོ་རེད། དགོངས་པ་བཞེས་དགོས་དེ་ངས་ཁྱེད་ཚོ་མང་དུ་འདུག་ཁ་ཤས་ཐོབ་གནང་གི་ཡོད། མང་ང་དེ་མཁྱེན་ཡོད་རེད། ད་ད་ལྟ་དེ་རེད་ཟེར། ཆགས་པའི་རྩ་ནས་ལྟེ་བ་ལས་གསུམ་གྱེས་ཟེར་བ་ང་ཚོས་འདུག་ཟེར། དང་པོ་དང་པོ་ལུས་ཆགས་དུས་དང་དེ་ཆགས་པའི་སྐོར་དང་པོ་དང་པོ་ཆགས་དུས་གསུངས་པ་རེད། ཆད་དུས་གསུངས་པ་རེད་ཟེར་ལབ་རེད་པ། རེད་པ། དང་པོ་དང་པོ་མངལ་ཆགས་འཕེལ་བའི་རྒྱུ་ནི་ལྟེ་བ་སྟེ་ཟེར་ཏེ། མངལ་ཆགས་འཕེལ་བའི་རྒྱུ་ནི་ལྟེ་བ་སྟེ་ཟེར་ཏེ་རེད་པ། རེད་པ། དྲུག་པ་ལྟེ་བ་ལ་བརྟེན་སྲོག་རྩ་ཆགས་ཟེར་དུས་ཙམ་ན་དང་པོ་ང་རང་ཚོ་ལྟེ་བ་དེ་འདུག་ཟེར་བསྡད་ཡོད་པ་ཡིན་ན། རེད་པ། དེ་ཐག་རེད། ད་འདི་ནས་ཡར་དྲུག་པ་ལྟེ་བ་ལ་བརྟེན་སྲོག་རྩ་ཆགས་ཟེར་ཅིག་དུས་ཙམ་ན་འོ་འདུག་ཟེར་ཏེ་ཅིག་ཆགས་ཡོད་རེད་ཟེར། ད་ཁ་སང་ངོ་མ། རེད་པས། བདུན་པ་ད་འདིའི་ནང་ལོགས་དེ་ནས་ཡར་ག་རེ་བྱས་རེད་ཟེར་འདུག་ཟེར་ཏེ་རེད། རེད་པ། ད་ང་རང་ཚོ་ད་ཆགས་སྟངས་འདི་འདྲས་རེད་ཅིག་ཆགས་རེད་ཟེར་བ་རེད་ད། དྲུག་པ་ལྟེ་བ་ལ་བརྟེན་སྲོག་རྩ་ཆགས་ཟེར་དུས་ཙམ་འདུག་ཟེར་ཡར་ཕྱིན། འདུག་ཟེར་ཡར་ཕྱིན་བྱས་བྱས་དེའི་ཁ་ཐུག་དེ་སྙིང་གི་གྱེས་གཞི་དེ་བྱས། ད་འདུག་ཟེར་བྱས་ཨ་ནི། འོ་འདུག་ཟེར་འདི་སྐྱེས་ཀྱང་ཡིན་འདི་ནས་ཡར་ཕྱིན་བྱས་འདིའི་རྒྱུད་དེ་འོ་འདུག་ཟེར་འདུག་རེད་ཟེར་ལབ་རེད་པ། དྲུག་པ་ལྟེ་བ་ལ་བརྟེན་སྲོག་རྩ་ཆགས་ཟེར་ཁྱེད་ཚོ་ལ་སྲོག་རྩ་འདི་ཆགས་རེད་ཟེར། འོ་ད་དང་པོ་དང་པོ་དེ་འདི་ཆགས་རེད་ཟེར། ད་འོ་འདི་མར་ཕྱིན་ཡོད་རེད་ཡོད་མ་རེད་ཟེར། ཕྱིན་ད་ཕྱིན་པ་རེད་ཟེར། འོ་ཕྱིན་ད་ཕྱིན་པ་རེད་ཟེར། ད་ཡིན་ན་དཔེ་ཆའི་འགྲོ་སྟངས་བལྟས་ན་མར་ཡར་ཕྱིན་པ་དེ་མར་ཕྱིན་པ་གསུངས་ཡོད་མ་རེད་ད་ལྟ། ཁྱེད་ཚོ་ལ། འོ་དྲུག་པ་ལྟེ་བ་ལ། ད་འོ་ན་ཆགས་པའི་རྩ་ནས་ལྟེ་བ་ལས་གསུམ་གྱེས་ཟེར་ག་རེ་གསུང་གི་ཡོད་རེད་ཟེར་ན། ད་འོ་ན་གཤམ་གྱི་རྩ་རང་སྐོར་དུ་སླེབས་དུས་ཙམ། འདི་དང་པོ་ལུས་ཆགས་དུས་གསུངས་པ་རེད་པ། ད་རྩ་སྐོར་ཚུར་ཅིག་སྟོན་བྱས་རྩ་ཡི་སྐོར་ལ་ཆགས་པའི་རྩ་ནས་ལྟེ་བ་ལས་གསུམ་གྱེས། རྩ་གཅིག་གྱེན་ལ་སོང་ཡང་ཀླད་པ་ཆགས་ཟེར་དུས་ཙམ་ན་རྩ་གཅིག་གྱེན་ལ་ཕྱིན། འདི་ནས་ཡར་དང་པོ་ལྟེ་བ་ནས་མ་ཡོང་འགྲོ་ས་མེད་པ། ངས་ཞུས་པ་ཡིན་པ། མངལ་ཆགས་འཕེལ་བའི་རྒྱུ་ལྟེ་བ་ཡིན་པ། ལྟེ་བ་མིན། དང་པོ་དང་པོ་ཆགས་དུས་ཙམ་རེད་ད། དང་པོ་དང་པོ་རེད། རྩ་གཅིག་གྱེན་ལ་སོང་ཡང་ཀླད་པ་ཆགས་ཟེར་བྱས་འོ་འདུག་ཟེར་བྱས་སྲོག་རྩ་དཀར་པོ་དེ། སྲོག་རྩ་དཀར་པོ་དེ་ལ་གསུངས་པ་རེད། རྩ་གཅིག་གྱེན་ལ་སོང་ཡང་ཀླད་པ་ཆགས་ཟེར་བ་རེད། ད་རྩ་གཅིག་བར་དུ་ཟུག་པའི་སྲོག་རྩ་ཆགས་ཟེར་བྱས་འོ་འདུག་ཟེར་བྱས་ད་ད་ལྟ་བར་དུ་ཟུག་ཟེར་འདུག་ཟེར་གསུངས་པ་རེད། རྒྱུག་ཡས་རྦད་དེ་འདུག་རྒྱུག་རེད་ཟེར་བ། ཡར་རྒྱུག་ཡོད་རེད། མར་རྒྱུག་ཡོད་རེད། འདུག་ཟེར་རྒྱུག་ཡོད་རེད། རེད་པས། རེད་དེ་ཡིན་ན་དང་པོ་ལྟེ་བ་ནས་སོང་དུས་ཙམ་ན་ག་རེ་སོང་། རྩ་འདི་བདག་པོ་བྱེད་དུས་ཙང་ཀླད་པ་ཆགས་སོང་ཡ་རེད། དང་པོ་རྩ་ལྟ་དུས་དེ་ནས་གྱེས་དུས་དེ་ནས་གྱེས་པ་རེད་དེ། ཁོ་རང་གི་རྩ་འཕོས་ས་དེ་ཀླད་པ་ལ་འཕོས་པ་རེད། རྩ་དཀར་པོའི་རྩ་དེ་ཀླད་པ་ལ་འཕོས་པ་ལ། བྱས་ཙང་རྩ་གཅིག་གྱེན་ལ་སོང་ཀླད་པ་ཆགས་ས་དེ་སོང་ཡ་རེད། རྩ་བ་ཡི་གེ་ཚུགས་པ་ཁོ། རེད་པས། དང་པོ་ཁོ་རང་ཆགས་ཡ་རེད། རྒྱུ་དེ་ལེན་དུས་ལྟེ་བ་ནས་ལེན་པ་རེད་པ། རེད་པ། དེ་ལྟར་ལྟེ་བ་ནས་བྱུང་བ་རེད་གསུངས། ད་ཡིན་ན་ཁོ་དངོས་སུ་གཟུགས་པོ་གང་ཆགས་ཀྱི་འདུག་རྩ་བ་དེ་ག་པར་འཕོས་དགོས་རེད་ཟེར་ན་ཀླད་པར་འཕོས་དགོས་པ། རྩ་དཀར་པོའི་རྩ་དེ་ཀླད་པར་འཕོས་པ། བྱས་ཙང་རྩ་གཅིག་གྱེན་ལ་སོང་ཀླད་པ་ཆགས་ས། འོ་དེ་ཀླད་པར་འཕོས་ཀྱི་ཡོད་ཙང་འོ་དེ་གསུངས་པ་རེད། རེད་པས། ཀླད་པར་འཕོས་དགོས་པ་ཀླད་པ་ཆགས། རྩ་གཅིག་བར་དུ་ཟུག་པའི་སྲོག་རྩ་ཆགས་ཟེར་དུས་རྩ་ང་རང་ཚོ་ཁྲག་རྩ་དེ། ཁྲག་རྩ་དེ་ག་རེ་བྱས་རེད་ཟེར་ན། འདིའི་རྩ་ལྟ་བུ་དེ་ག་པར་ཡོད་རེད་ཟེར་ན་མཆིན་པར་ཡོད་རེད་ཟེར་ལ། རྩ་ལྟ་བུ་དེ། ཡིན་པའི་རྒྱུ་མཚན་ག་འདྲས་རེད་ཟེར་ན། འདི་ག་འདྲས་རེད་ཟེར་ན། འདི་མཆིན་པའི་ཙམ་དེ་ཡོད་ག་རེ་རེད་ཟེར་ན། མཆིན་པའི་ནང་ལོགས་ཡ། རྩ་དེའི་ནང་ཡོང་ཡས་ཅིག་ཡོད་རེད་པ། རྩ་དེའི་ནང་ཡོང་ཡས་ཁྲག་ཅིག་ཡོད་རེད་པ། འདི་ནང་ཁྲག་དེ་ག་ནས་ཟེར་ན་ཟས་ཟོས་པའི་དྭངས་མ་དེ་ཡོད་རེད། ཟས་ཟོས་པའི་དྭངས་མ་དེ། རེད་པ། རྩ་འདིའི་ནང་ཟས་ཟོས་པའི་དྭངས་མ་དེ། ཟས་ཟོས་པའི་དྭངས་མ་དེ་ག་ནས་ཡོང་གི་རེད་ཟེར་ན་འདི་མཆིན་པ་ནས་ཡོང་གི་རེད་པ། ད་ངས་ཞོ་འདི་ལ་བཞག་དགོས་རེད། ཞོ་དེ་ནོར་སོང་ང་། རེད་པ། རེད་པ། མཆིན་པ་ནས། བྱས་ཙང་རྩ་འདིའི་རྩ་དེ་མཆིན་པ་ལ་ཡོད་ཟེར། ག་རེ་མཆིན་པ་ནས་དྭངས་མ་འཐེན་གྱི་ཡོད་ཟེར། རེད་པས། རྩ་དེ་འོ་དེ་ནས་ཞེས་ཁོ་རང་དྭངས་མ་འཐེན་རྩ་ནས་འཐེན་པ་མ་རེད་ད་ཚང་མ། རེད་པ། བྱས་ཙང་འོ་དེ་རེད། ད་རྩ་གཅིག་ཐུར་དུ་ཟུག་པའི་གསང་བ་ཆགས་གསུངས་པ་ལ། རྩ་གཅིག་ཐུར་དུ་ཟུག་པའི། དེ་རིང་འདི་རྩ་གཅིག་ཐུར་དུ་ཟུག་པ་ཡིན་གཅིག་མིན་གཅིག་འདི་ནས་རྩ་གཅིག་གསུང་གི་ཡོད་མ་རེད། ཤེས་སོང་ཨ། འདི་བས། ད་ཁ་སང་སྔོན་མ་གསུང་དུས་དང་ལེའུ་གཉིས་པའི་སྐོར་གསུང་དུས་རྩ་འདི་ཡར་ཕྱིན་བྱས་ཡར་ནང་ལ་མགོའི་དབྱིབས་ཆགས་རེད་ཟེར་གསུངས་ཚར་བ། མར་འདི་གསུངས་ཡོད་མ་རེད། དེ་འདྲས་གསུངས་ཙང་མར་དེ་ཆད་པ་དེ་ཁ་གསབ་རྒྱབ། འདི་བས་ཐབས་ཤེས་དེ་འོ་དེ་རེད། མར་ཆད་པ་དེ་ཁ་གསབ་རྒྱབ། འདི་བས་འབྲེལ་བ་ཡོད་མ་རེད་པ། ཁ་སང་ལབ་ཡ་མ་བྱུང་ད་མར་གསུངས་འདུག་པ། རེད་དེ་དམིགས་ས་དེ་ག་རེ་ལ་དམིགས་དགོས་རེད་ཟེར་ན་རྩ་གསུམ་ཡོད་རེད་པ། རྩ་ཆད་དུས་རྩ་གསུམ་མ་གསུམ་ཡོང་གི་མ་རེད་པ། རྩ་གཅིག་གྱེན་ལ་སོང་ཡང་ཀླད་པ་ཆགས། རྩ་གཅིག་བར་དུ་ཟུག་པའི་སྲོག་རྩ་ཆགས་སོང་ན་རྩ་གསུམ་ཚང་གི་མ་རེད་པ། བྱས་ཙང་རྩ་གསུམ་པོ་དེ་གསུམ་ཆར་གྲངས་ཀ་གསུམ་པོ་དེ་ཚང་ཡག་གི་ཆེད་དུ་རྩ་གསུམ་ཆར་ཚང་བའི་ཆེད་དུ། འདི་ལྟ་འདི་ཡང་བསྐྱར་ཅིག་གསུངས། ཁ་སང་ཡང་ཅིག་གསུངས་ཚར་བ། ཁ་སང་ལེའུ་གཉིས་པ་ལ་བཤད་པའི་རྩ་དེ་དང་ཟེར་བྱས་ཡང་། རེད་པ། གོང་དུ་ལེའུ་གཉིས་པར་བཤད་པའི་རྩ་དེ་དང་དུས། དུས་ཅིག་གསུངས་ན། རེད་པས། རེད་པས། རྩ་འདི། ཅི་ད་འདི་གང་ཅིག་ཕྱིན་ཚར་སོང་ཙང་། དེ་མ་འགབ་ཡ་དེ་ཡི་གེ་གཡུག་བཞག་ན་བྱས་བྱས། ཁ་སང་དེའི་ཚིག་དེ་གཞུང་གི་ཚིག་ག་ནས་བཤད་ན་འདི་མ་གསུངས་མེད་ད། འོ་དུས་མ་ཅིག་གསུངས། དེ་རེད་པ་ད། མ་ཅིག་གསུངས། རེད་པ། དམིགས་བསལ་དུ་རྩ་གསུམ་པོ་དེ་ལ་གསུངས། རེད་པས། འོ་འདུག་སེ་རྩ་གཅིག་གྱེན་ལ་སོང་ཡང་ཀླད་པ་དེ། རྩ་གཅིག་བར་དུ་ཟུག་པའི་སྲོག་རྩ་དེ། རྩ་གཅིག་ཐུར་དུ་ཟུག་པའི་གསང་བ་ཆགས། མཁྱེན་སོང་ང་། འགྲིག་སོང་ངས་ད། བྱས་ཙང་འདི་ཀླད་པ་ཆགས་ཟེར་དུས་རྩ་དཀར་པོ་དེ་རྩ་ཀླད་པ་ཡོད་ཙང་ཀླད་པ་ཆགས་ཟེར་གསུང་དགོས་བྱུང་བ་རེད་གསུང་བ་རེད། འདི་དགོངས་པ་དེ་རེད། རྩ་གཅིག་བར་དུ་ཟུག་པ་ཟེར་དུས་རྩ་ཁྲག་རྩ། ཁྲག་རྩ་དེ་རྩ་ལྟ་བུ་མཆིན་པ་ལ་ཡོད་རེད། མཆིན་པ་ནས་དྭངས་མ་འཐེན་གྱི་ཡོད་རེད། འདི་བྱས་པ་རེད། རྩ་འདི་ག་རེ་རེད་ཟེར་ན་ཁ་སང་སྔོན་མ་ནས་དེ་འདྲའི་ཅིག་གསུངས་ཚར་ད་ཚིག་འདི། ད་ལྟ་ང་རང་ཚོ་ད་ལྟ་འདིར་ད་ག་རེ་ཟེར་ཡན་ལག་བརྒྱད་པའི་ནང་དེ་འདྲ་ཅིག་རྩ་ཆེན་རྩ་བ་སྙིང་ལ་གནས། རྩ་ཆེན་རྩ་བ་སྙིང་ལ་གནས་གསུངས། རྩ་ཆེན་རྩ་བ་ཁྱེད་ཚོ་བ་རྩ་ཆེན་རྩ་བ་ཡན་ལག་བརྒྱད་པའི་ནང་ལ་ཡང་། དེ་ཙང་ང་རང་ཚོ་ད་ལྟ་འདིའི་ནང་དང་ཁ་སང་འདི་བ་གཟུགས་པོ་རྩ་བ་ལ་དང་སྲོག་རྩ་ཆགས་ཟེར་བ། སྲོག་རྩ་ཆགས་དེ་འགྲེལ་བཤད་ཀྱི་ནང་ལ་དེ་ནས་ཡར་རང་སོར། ག་རེ་ད་ནི་རང་སོར་16། རང་སོར། ག་རེ་རང་སོར་10། རང་སོར་16་རེད་པས། དེ་གྱེན་དུ་ཡར་ཕྱིན་བྱས་བྱས་རེད་པས། རེད་པས། ད་ད་ནི་རང་སོར་12་གྱེན་དུ་ཕྱིན། རང་སོར་གྱི་དེ་ལ་ཡར་སྙིང་ག་ཆགས་ཡིན་ཟེར་བྲིས་གནང་བ་རེད། ཚིག་དེ་ཤུགས་ཡོད་གྱེན་དུ་བ། རྩ་འདིའི་རྩ་དེ་རྦད་དེ་སྙིང་ག་ལ་ཡོད་ཡོད་པས། རྩ་ཆེན་རྩ་བ་སྙིང་ལ་གནས་རེད་པས། ད་ང་རང་ཚོ་མི་ཆེན་པོའི་སྒང་བལྟས་པ་ན་རྩ་དེ་གི་ན་རྩ་སྦོམ་ཤོས་དེ་ག་དེ་རེད་ཟེར་ན། ཨོ་ཁྲག་རྩ་དེ་སྦོམ་ཤོས་རེད། སྦོམ་ཤོས་དེ་ཁྲག་རྩ་དེ་རེད། མཁྱེན་སོང་ཨ། དེའི་རྩ་ཆེན་རྩ་བ་སྙིང་ལ་གནས་ཟེར་དེ། ཡན་ལག་བརྒྱད་པོ་ཁོ་རའི་ནང་ལོགས་ནས་དེ་གསུངས་ཚར། རྩ་ཆེན་རྩ་བ་སྙིང་ལ་གནས་ཟེར། མཁྱེན་སོང་ཨ། རྩ་ཆེན་པོ་དེ་རྩ་དེ་སྙིང་ལ་ཡོད་གསུངས། ད་འདིའི་རྩ་དེ་ད་ཅི་ངས་འདུག་སེ་བྲིས་སོང་ཨ། དེ་སྙིང་སྐོར་བསྡད་བྱས། ཁོ་ར་འདི་ནས་འདུག་སེ་ཡལ་ག་གྱེས་བྱས། འདི་ཚོ་ཚང་མ་ཡལ་ག་རེད་ཡ། འདི་ནས་ཡར་ཡལ་ག་གྱེས་འདུག་སེ་ཆགས་པ་རེད་པ། མཁྱེན་སོང་ངས། བྱས་ཙང་མཁྲེགས་པའི་རྩ་གསུམ་ཟེར་དེ་འོ་རྩ་དེ་གི་དང་པོ་རྩ་རིགས་ཆེན་པོ་གསུམ་ཡོད་རེད་པ། རྩ་རིགས་ཆེན་པོ་གསུམ་འདུག་འོ་དེ་དང་པོ་ཆགས་དུས་འདུག་སེ་ཆགས་རེད་གསུངས་པ་རེད། མཁྱེན་སོང་ངས།